ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་ཡིན། ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཚབ་ཞུས་ཏེ་བོད་ནང་དང་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ལ་ལོ་གསར་པར་སྐུ་གཟུགས་བདེ་ཐང་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་འཚམས་འདྲི་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལོ་ངོ་25་གོང་ལ་ལས་བྱེད་ཉུང་ངུ་ཞིག་གིས་འགོ་འཛུགས་བྱས་ཏེ་གསར་འགྱུར་དུས་ཐོག་སྙན་སྒྲོན་ཞུ་བཞིན་ཡོད། ད་ཆ་རིམ་བཞིན་ཡར་རྒྱས་ཕྱིན་ཏེ་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ། ཡུ་ཊུབ་སོགས་བརྒྱུད་ལམ་ཚང་མའི་ནང་གསན་གཟིགས་གནང་རྒྱུའི་མཐུན་རྐྱེན་བསྐྲུན་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་འདས་པའི་ལོའི་ནང་རྒྱ་ནག་གཞུང་གིས་བྲག་མགོ་ནས་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་བ་དང་། དེ་བཞིན་མདོ་སྨད་མགོ་ལོག་དགོན་པའི་ནང་ཉེན་རྟོག་ཁང་གསར་རྒྱག་གིས་དགེ་འདུན་པ་ཚོར་སུན་གཙེར་བཟོ་བཞིན་པ། བོད་ཀྱི་སྐད་ཡིག་སློབ་གྲྭའི་ནང་སློབ་ཁྲིད་བྱེད་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ཀྱི་རྒྱལ་རབས་དང་རིག་གཞུང་སོགས་གལ་གནད་ཆེ་བའི་ལས་རིམ་རྣམས་སྐབས་འཕྲལ་སྙན་སྒྲོན་ཞུ་བཞིན་ཡོད། རླུང་འཕྲིན་གསན་མཁན་རྣམས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་པ་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། ང་ཚོའི་གསར་འགོད་པས་འགན་འཁུར་ཏེ་དངོས་བྱུང་གསར་འགྱུར་སྐབས་འཕྲལ་སྙན་སྒྲོན་རྒྱུན་སྲིང་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་ལོ་གསར་ལ་ཁྱེད་རྣམས་སྐུ་གཟུགས་བདེ་ཐང་དང་རང་དབང་བདེ་སྐྱིད་ཕུན་ཚོགས་ཡོང་བའི་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། Happiness and freedom. བཀྲ་ཤིས་བདེ་ལེགས། དེ་རིང་བོད་རྒྱལ་ལོ་2149་རབ་བྱུང་17་པའི་ཆུ་སྟག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་པ་ཡོངས་ནས་གཙོ་ཆེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་མཛད་འཕྲིན་གོང་དུ་འཕེལ་བའི་གསོལ་བ་སྨོན་འདུན་ཞུ་རྒྱུ་དང་། གཞིས་བྱེས་བོད་མི་ཡོངས་ལ་སྙིང་དབུས་ནས་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འདས་པའི་ལོ་ངོ་25་ལྷག་རིང་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་རྒྱབ་སྐྱོར་དང་དམིགས་བསལ་བོད་ནང་གི་གནས་ཚུལ་མཁོ་སྤྲོད་གནང་བ་བཅས་ལ་ད་རེས་ཀྱི་གོ་སྐབས་འདི་བརྒྱུད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེང་སྐབས་བོད་ཕྱི་ནང་ཕན་ཚུན་འབྲེལ་གཏུག་བྱ་རྒྱུར་རྒྱ་ནག་དམར་ཤོག་གཞུང་གིས་དམ་དྲག་ཇེ་ཆེར་བཏང་བཞིན་པའི་དུས་འདིར། བོད་ནང་གི་གནས་ཚུལ་ཕྱི་ཕྱོགས་སུ་འབྱོར་རྒྱུ་ཁག་ཏུ་ཕྱིན་ཡོད་ན་ཡང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནང་དང་བཙན་བྱོལ་ནང་བཞུགས་པའི་མི་སྣ་ཁག་ཅིག་གིས་སྐུ་ངལ་ལ་མ་འཛེམས་པར་གདོང་ལེན་གྱིས་བོད་ནང་གི་གནས་ཚུལ་མུ་མཐུད་མཁོ་སྤྲོད་གནང་བཞིན་པར་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མ་འོངས་པར་ཡང་ང་ཚོར་མུ་མཐུད་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་གནང་། མཐའ་དོན་ལོ་གསར་པ་འདིའི་ནང་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་གཙོས་བོད་ལུགས་ལོ་གསར་སྲུང་བརྩི་གནང་མཁན་ཡོངས་ལ་འཚམས་འདྲིའི་གསུང་འཕྲིན་སྩལ་གནང་མཛད་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་མཛད་འདུག། ང་རང་ཚོ་ལོ་གསར་པ་ད་རན་གྱི་ཡོད་རེད། ཅེས་ང་རང་ཚོ་ཅིག་ད་ཕལ་ཆེར་དེ་ཕལ་ཆེར་ལུང་པ་ག་ས་ག་ལ་མེད་འགྲོ། New Year, Happy Year ཟེར་བ་ཅིག་ང་ཚོ་བོད་པ་ཚོ་ཡིན་ནའི་ལོ་གསར་ཡོང་འགྲོ་ཡོད་དུས་ཙང་ནས་ཅིག་སེམས་ནང་ལ་ད་ལོ་གསར་དགའ་ཆེན་ཡོད་ད་ཟེར་བ་ཅིག་ཅིག་ཉོ་ཆའི་སྣོན་པ་རུ་རྒྱབ་ཅིག་ཨེ་ནི་ངོ་ཤེས་པ་ཚོ་རུག་རུག་རུ་བྱས་ཅིག་ལོ་གསར་ཟེར་ལབ་དུས་པས། ཅིག་ཚང་མ་ལོག་པའི་དུག་ལོག་གི་གསར་པ་རུ་གོན། ཨེ་ནི་ཅིག་གི་རྒྱན་ཆ་རུ་དུ་འདྲའི་གསར་པ་རུ་བཏགས་ཅིག་བྱས་ནི་ཅིག་ཚང་མས་ལོ་གསར་ལ་ཡ་པའི་མི་ཚེ་ཁོ་ར་གསོས་པ་རུ་བཞག་ཆགས་བྱས། བྱས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་རིང་ང་རང་ཚོ་ད་ལོ་གསར་རྐང་ཙམ་སླེབས་བསྡད་ཡོད་རེད། ཨེ་ནི་ང་རང་ཚོ་བོད་པ་ཨེ་ནི་བྱེས་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་ཡ་བོད་ནང་ལ་ཡོད་བསྡད་པའི་ཨེ་ནི་གངས་ཅན་པ། ཨེ་ནི་ཆོལ་ཁ་གསུམ་རིས་སུ་མ་ཆད་པའི་ཁྱེད་རང་ཚོ་གངས་ཅན་པ་ཚང་མ་ལོག་གི་ད་ལོ་གསར་ལ་ཡ་ཕེབས་ཚང་མ་པས་སྐྱིད་པོ་བྱས་བག་ཕེབས་པོ་པས་ལྷོད་ལྷོད་བྱས་བྱས་འདུག་ཟེར་ད་ལོ་གསར་བཏང་ཡག་ཅིག་གི་ཕལ་ཆེར་ཡོང་གི་རེད། ག་ད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། ཨེ་ནི་བོད་པའི་ཅིག་ རིག་གཞུང་དང་གོམས་གཤིས་དེ་འདྲ་ལ་ཡང་མི་རིགས་གཞན་དག་དེ་འདྲས་ཀྱིས་དོ་སྣང་རུ་བྱེད་བསྡད་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་སོ་སོའི་བོད་རང་གི་ལུགས་སྲོལ་གྱི་ཅིག་ལོ་གསར་གྱི་ཕྱེ་མར་སྒྲིག་ཡག་བཟོ་འདྲ་ཅིག་ཨེ་ནི་ལོ་གསར་ལ་ཐུག་པ་ད་ག་ཅིག་ཨེ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ལབ་བསྡད་པ་ཅིག་གིས། ཕལ་ཆེར་ང་ཚོ་བོད་པ་ཨ་ནི་ལོ་གསར་ཉིན་མོ་དེ་རྒྱག་རེས་རྒྱག་མཁན་ཧ་ལམ་ཉུང་ཉུང་མིན་འགྲོ། བྱས་ཙང་ཀ་དེ་འདྲ་ཡིན་དུས་ཚང་མ་ལོ་གསར་པ་ཅིག་བཀྲ་ཤིས་བདེ་ལེགས་ཟེར་ནས་ཚང་མ་དཔེ་ཅིག་སེམས་དཔེ་གསོས་རིག་རིག་བྱེད་བསྡད་ཡ་ཅིག་ཟེར། དེ་འདྲ་ཡིན་དུས་ངས་འདིར་དེ་ང་རང་ཚོ་བོད་རིགས་ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་རེད། ཨེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་བོད་ནང་ལ་ཡོད་བསྡད་པའི་གངས་ཅན་པ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ཨེ་ནི་གང་ལྟར་སྐྱེ་བོ་ང་ཚོ་གཅིག་གྱུར་ཡིན་བསྡད་པ་ཚང་མ་ལོག་གི་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་ཡིད་ཆེས་བྱས། ཚང་མས་ཅིག་གསོལ་བ་བཏབ་བསྡད་པ་ཅིག་གི་འདུག་བྱེད་བསྡད་ཀྱི་ཡོད་རེད། ས་ང་རའི་ཡང་དེ་འོ་དེ་ཨེ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ལབ་དུས་ཙང་ནས་ང་རའི་སེམས་ནང་ལོགས་ལ་ཡ་ངས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཨེ་ནི་ཐུགས་ཀྱི་ཐུགས་ཚབ་བྱས་བྱས། ངས་འདུག་ད་འཚོ་བསྡད་ཀྱི་ཡོད་རེད། ད་བར་དུ་ད་ལོ་འདིའི་དེ་རིང་ལ་ཡ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་འདུག་བསྡད་དེ་ཡོད་ལ། ད་དུང་འབྱུང་འགྱུར་ཅིག་ལོ་བཅུ་ཕྲག་ལྷག་རིང་ལ་ཡ་ཕལ་ཆེར་ང་འདུག་བསྡད་ཡག་གི་ཡིད་ཆེས་ཡོད། ཁྱེད་རང་ཚོ་བོད་རིགས་ཚང་མ་ལོག་གི་ཨེ་ནི་གཙོ་ཆེ་ཤོས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡག་དེ་སྙིང་རྗེའི་ལྷ་རེད། ད་སྙིང་རྗེ་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། མི་སེམས་པ་བཟང་པོ་བྱས་སྡོད་ཡག་དེ་ཁྱེད་རང་ཚང་མ་ལོག་གི་སེམས་ལ་ངེས་པ་བྱེད། ཨེ་ནི་ཧུར་ཐག་བྱེད་ཨ། ཨེ་ནི་བཀྲ་ཤིས་བདེ་ལེགས། ལྷ་རྒྱལ་ལོ། བོད་ཆུ་སྟག་ལོ་ཡི་ལོ་གསར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམས་དང་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཆོལ་གསུམ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱིས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་རྟེན་འབྲེལ་གྱི་སྨོན་ལམ་ཞུས་སོ། ལྷ་རྒྱལ་ལོ། རྟེན་འབྲེལ་གྱི་དང་པོ་དེ་ནི་ལ་གངས་མཐོན་པོའི་རྩེ་ལ་སོང་བས་སེམས་པ་གངས་ལས་དཀར་བའི་རྟེན་འབྲེལ་གངས་མཐོ་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ་ལ། རྟེན་འབྲེལ་གྱི་གཉིས་པ་དེ་ནི་ལ་བྲག་མཐོན་པོའི་རྩེ་ལ་སོང་བས་ལ་སྐུ་ཚེ་བྲག་ལས་རིང་བའི་རྟེན་འབྲེལ་ལ་བྲག་མཐོན་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གྱི་གསུམ་པ་དེ་ནི་ལ་ཆུ་མོའི་གཞུང་ལ་ཕྱིན་པས་ལ་མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ་ལ་ཆུ་སྔོན་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ་ཡིན་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ད་རང་ཡོང་བ་གངས་ཀྱི་ཕྱོགས་ནས་ཡོང་ཡིན་གསུངས་ཅིང་ཞུས་པས་ལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ད་རང་ཡོང་བ་ཉི་མ་ཤར་གྱི་ཕྱོགས་ནས་ཡོང་ཡིན་ལ། ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡིན་ལ། ཉི་མ་ལྷོ་ཡི་ཕྱོགས་ནས་ཡོང་ཡིན་ལ། ལྷོ་རིན་ཆེན་འབྱུང་གནས་ཀྱི་སྒོ་རེ་ཕྱེ་ནས་ཡོང་ཡིན་ལ། སྔར་ཇ་དེ་བཏུང་ནས་ཡོང་ཡིན་ལ། ཕྱི་ཇ་དེ་བསྐོལ་ནས་ཡོང་ཡིན། ཕོ་རོག་ནག་ཆུང་མེད་ཡང་ལ་གཤོག་ཆུང་བཏང་ནས་ཡོང་ཡིན། སྐྱ་ཀ་ཁྲ་ཆུང་མེད་ཡང་ལ་གྲོགས་ཁ་བརྒྱབ་ནས་ཡོང་ཡིན་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་གི་རལ་པ་གོ་སྐྱ་ར་གྲུ་བཞི་དེ་ལ་ཤ་པགས་ཡོད་པའི་གསུང་གི་ལ་ཐེབས་པ་ཡོད་པའི་གསུང་གི་ལ། ཤ་པགས་དང་ཐེབས་པ་མེད་པ་ལ་འབྲས་དཀར་ག་ནས་ཡོད་འགྲོ་གསུངས་བྱུང་ཞེས་པའི་ལ་སྐུ་ཞུ་ཧ་ཧ། རལ་པ་སྐྱ་ར་གྲུ་བཞི་དེ་ལ་ཤ་པགས་བུ་གེ་བྱུང་ན་ལ་ཐེབས་པ་བུ་གེ་བྱུང་ན་ལ་སྣ་ལ་འབྲས་བུ་ཀ་ར་ལ་ཁར་ཇི་བལ་ལི་ཆ་ལུ། དེ་དག་ལ་ཉི་ཟླ་ཀ་བ་ལ་ཨོ་རྒྱན་བལ་ལི་ཆ་ལུ། རྒྱབ་ལ་ཡོད་པའི་རལ་པ་དཀར་པོ་དེ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་པའི་རྟགས་རྟེན་འབྲེལ་ཡིན་ཞེས་པའི་ལ་སྐུ་ཞུ་ཧ་ཧ། ཡང་འབྲས་དཀར་པོ་གོ་བསམ་པའི་དོན་འགྲུབ་ང་གི་སྲོག་ཆགས་ཀྱི་ཉ་གང་བུ་ཐོག་དེ་ལ་ཤར་པ་ཡོད་པའི་ལ་གསུང་གི་ལ་གཏེར་པ་ཡོད་པའི་གསུང་གི་ལ། ཤར་པ་དང་གཏེར་པ་མེད་པ་ལ་འབྲས་དཀར་ག་ནས་ཡོད་འགྲོ་གསུངས་བྱུང་ཞེས་པའི་ལ་སྐུ་ཞུ་ཧ་ཧ། སྲོག་ཆགས་ཉ་གང་བུ་ཐོག་དེ་ལ་ཤར་པ་བུ་གེ་བྱུང་ན་ལ་གཏེར་པ་བུ་གེ་བྱུང་ན་ལ་ཁྲོམ་སྡེ་ཡ་ནི་མ་ཉེ་ལ་ཁྲོམ་མ་མ་ཉེ་མ་ཉེ། ཁྲོམ་དཀྱིལ་གྱི་ཚོང་དཔོན་ནོར་བུ་བཟང་པོའི་ཕྱག་ནས་ཉེ་ཡིན་ཞེས་པའི་ལ་ཁྲོམ་སྡེ་ཡ་ལ་ཕྱིན་ནས་ཨང་ཆེན་དཔོན་པོ་རྣམས་ཀྱིས་ཡ་ལ་ཤོག་དང་གསུང་གི་ལ། རླབས་ཆེན་ཚོང་པ་རྣམས་ཀྱིས་ལ་མ་ལ་བསྡད་དང་གསུང་གི་ལ། ཞིམ་པོ་ཟོ་དང་གསུང་གི་ལ། མངར་མོ་བཏུང་དང་གསུང་གི་ལ། འབྲས་དཀར་དག་ལ་དང་སེམས་པ་ག་ནས་ཤེས་ར་འདྲ། སྲོག་ཆགས་ཀྱི་ཉ་གང་བུ་ཐོག་དེ་ལ་སེམས་པ་ཤེས་ར་མེད་འདྲ་བསམ་བྱུང་ལ་སྐུ་ཞུ་ཧ་ཧ། ཡང་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ་ དགྲ་བོ་ཁ་ཆེ་གཏིང་ཟབ་དེ་ལ་ཤར་པར་ཡོད་པའི་གསུང་གི་ལ་བསྟོད་པ་ཡོད་པའི་གསུང་གི་ལ། དགྲ་བོ་ཁ་ཆེ་གཏིང་རིང་འདི་ལ་ཤར་པར་འབུལ་དགོས་བྱུང་ན་ལ་བསྟོད་པ་འབུལ་དགོས་བྱུང་ན་ལ་ཕྱི་ནས་བལྟས་ན་རི་བོ་འདྲ། ནང་ནས་བལྟས་ན་རྒྱ་མཚོ་འདྲ། ཐབ་ཚང་ནང་ལ་ཕྱིན་ནས་ལ་ཐུག་ཕྲུག་གང་དང་དགུ་ཐུག་ཆང་ཁང་ནང་ལ་ཕྱིན་ནས་ལ་མཛའ་བོ་གང་དང་དགུ་ཐུག་ཞེས་པའི་ལ་ཀུ་ཤུ་ཧ་ཧ། ཡང་དགྲ་དཀར་པོ་བསམ་པའི་དོན་འགྲུབ་ངག་གི་ལ། རྒྱ་རྒྱུག་གི་སྐར་མ་མི་འགྲུབ་དེ་ལ་ཤར་པ་ཡོད་པའི་གསུང་གི་ལ་བསྟོད་པ་ཡོད་པའི་གསུང་གི་ལ། ཡ་ལ་ཤར་པ་དང་བསྟོད་པ་མེད་པ་ལ་དགྲ་རྒྱུག་ག་ནས་ཡོད་འགྲོ་གསུང་བྱུང་ཞེས་པའི་ལ་ཀུ་ཤུ་ཧ་ཧ། ཕོ་ཤིང་སྟག་པའི་རྩ་བ། མོ་ཤིང་གླང་མའི་ཡལ་ག་ཆུ་ལ་འགྲོ་དུས་ཟམ་པ། ཐང་ལ་འགྲོ་དུས་རྟ་ཕོ། ལག་གཡས་རུ་ཁུར་ན་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་རུ་ཁུར་ན་ལ་རྒྱ་མ་བསྟན་དགྲ་དམར་པོ་གཏོང་བའི་གཏོང་རྒྱུ་ཡིན་ཞེས་པའི་ལ་ཀུ་ཤུ་ཧ་ཧ། དགྲ་དགའ་ང་གང་འགྲོ་ས་ལ་བཀྲ་ཤིས་ཡོད། དགྲ་དགའ་ང་གང་འགྲོ་ས་ལ་དོན་འགྲུབ་ཡོད། བཀྲ་ཤིས་དོན་འགྲུབ་གཉིས་ཀྱི་ཞབས་གཞས་ཅིག་ཡོད་དོ། བོད་ཡུལ་ཁ་བ་ཅན་ལ་ལ་ནོར་བུ་མི་འདུག་མ་གསུང་ལ། སྐྱབས་མགོན་ཡིད་བཞིན་ནོར་བུ་ལ་ནོར་བུ་མེད་ན་གང་། བཀྲ་ཤིས་ཤ་རོ་ཅན་ཡོད་ས་ལྷའི་སྐྱ་ལོ། དུས་བཟང་དུས་ཀྱི་ཐབས་ཟད་ཕོ་བྲང་པོ་ཏ་ལ་རུ། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་བཀྲ་ཤིས་པའི་རྟེན་འབྲེལ་ཡོད་དོ་ལྷ་སྐྱ་ལོ། དུས་བཟང་དུས་ཀྱི་ དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་བ་དེ་གཟིགས་རོགས་གནང་། ད་དེ་རིང་བོད་རྒྱལ་ལོ་2149། ཨ་ནི་རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པ་ལ་ཡ། ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་དང་། ཨ་ནི་ལྷག་པར་དུ་དེ་རིང་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསན་གཟིགས་གནང་མཁན་གྱི་ཚང་མ་ལོག་ལ་ཡ། ཨ་ནི་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་རྣམ་པ་ཚོ་ལ་ཞུ་ཡ་གནད་དོན་གལ་ཆེ་གཅིག་དེ། བར་ལམ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་གཟུགས་འཕྲོད་བཞེས་སྐོར་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གླེང་སློང་འདྲ་བོ་དེ་འདྲས་ཆེད་མངགས་ཁ་ཤས་ཀྱིས་བཟོས་བྱས་འདུག་བྱས་བྱས་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་རིང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཁམས་བདེ་ཐག་ཆོད། སྐུ་གཟུགས་འཕྲོད་བཞེས་ཡག་ཐག་ཆོད་བྱས། ཨ་ནི་སྐུ་ངལ་ད་ལྟ་སྐུ་ལྷོད་ལྷོད་བྱས་བྱས་ད་ལྟ་ཡ་ག་ཕོ་བྲང་བཞུགས་ཡོད་ཕྱིར་འདི་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་དེ་དང་མཉམ་དུ་བཀའ་ཤག་སྐབས་16པའི་འགན་དེ་2021ཕྱི་ཟླ་5པའི་ཏ་རིག་27ནས་འཁེལ་བྱས་ད་ད་ལྟ་བར་དུ་ཟླ་བ་9ཙམ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ཟླ་བ་9དུས་ཡུན་དེའི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་ལས་དོན་གང་བྱས་པ་དེ་གའི་ཚང་མ་ལོག་ཨ་ནི་ཅིག་གི་འཐུས་ཤོར་མེད་པ། ཚགས་ཚུད་པོ་འཕྲལ་དང་ཕུགས་གཉིས་ཀ་ལ་ཡ་བསམ་བཏང་བྱས་ལས་དོན་བྱས་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་མི་མང་ཚང་མ་ལོག་ཐུགས་གཡེང་རྩ་བ་ཉིད་ནས་གནང་མི་དགོས། ད་ང་ཚོ་དཀའ་ལས་བརྒྱབ་པ་རེད། ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་བྱེད་མི་དགོས། ཡིན་པ་ཡིན་ནའི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཅིག་ལེགས་བཅོས་བྱེད་དགོས་ཡ་འདྲ་པོ་དེ་འདྲའི་དང་དེ་འདྲའི་དགོངས་པ་དེ་འདྲ་ཡོད་པ་ཡིན་ན་ག་དུས་ནས་གསུངས་ན་འགྲིག་གི་རེད་ཞེས་དེ་སྔས་མ་ནས་ཞུས་པ་དང་། ད་ལྟ་ཞུ་བ་གཉིས་ལ་ཁྱད་པར་གང་ཡང་མེད། དེ་བཀའ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡང་ལས་དོན་མ་འགྲིག་པ་འདྲ་པོ་དེ་འདྲ་དངོས་ཡོད་ཀྱི་ཐོག་ནས་ལས་དོན་མ་འགྲིག་པ་དེ་འདྲ་ཡོད་པ་ཡིན་ན་གསུངས་ན་མི་མང་ལ་འགན་ཡོད་རེད། དེ་ཡིན་ཙམ་པ་ལ་ཡང་དེ་ཚོ་གསུང་རོགས་བྱེད། ད་དོན་མེད་ཀྱི་ཅིག་གཞི་རྩ་རྩ་བ་ཉིད་ནས་མེད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་ཡ་དེ་ག་དེ་རྩ་བ་ཉིད་ནས་མ་སྤེལ་རོགས་བྱེད། ག་རེ་ཟེར་ན་དེ་ང་ཚོ་སྒེར་ལ་ཕན་ཡ་ཡོད་མ་རེད། སྤྱི་པ་ལ་ཕན་ཡ་ཡོད་མ་རེད། ད་ལྟ་དེ་འདྲའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀྲོག་གཏམ་སྤེལ་ཡ་གི་དོན་དག་ལ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་། ཨ་ནི་ཅིག་རི་མོ་འདྲ་པོ་དེ་འདྲ་མང་པོ་ཅིག་བཟོས་ཅིག་བྱེད་དེ་ཡ་དེའི་ནུས་པ་དེ་དངོས་གནས་བྱས་ན་ཁ་གཏད་རྒྱ་ནག་ལ་ཕར་ཅིག་སྒྲིལ་བྱས་བྱས་པ་ཡིན་ན་དེ་ལ་དཔག་པའི་ནུས་པ་ཞིག་ཐོན་གྱི་རེད་པ། སྐབས་རེ་སྐབས་རེ་ང་རང་ཚོའི་སྤྱི་ཚོགས་ཀྱི་གནང་སྟངས་དེ་ག་དེ་ཅིག་ང་རང་ཚོ་ལ་ཡ་ནང་ཁུལ་གྱི་སྡང་ཟུག་ཆེན་པོ་ཡོད་པའི་བཟོ་འདྲ་ཞིག་ད་དེ་ཤུགས་ཆེན་པོ་མ་རེད་དེ། ད་བར་ལམ་འོས་བསྡུ་ཚར་བ་ནས་བྱས་ག་ལ་གང་འཚམ་ཅིག་སྤྱི་ཚོགས་ནང་ལ་ཡ་ཉུང་རུ་ཕྱིན་ཡོད་པའི་གནས་སྟངས་དེ་གོ་གི་འདུག་དེ་ཡིན་ཙམ་པ་དེ་ཡག་པོ་ཞེ་དྲག་རེད། དེ་ཡིན་དུས་འདི་གའི་འདི་སྒང་ལ་ཡ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་གལ་ཆེ་ཡ་དེ་མ་འོངས་པ་ང་ཚོ་ལས་དོན་བྱེད་ཕྱོགས་དེ་རེད། ད་གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཡ་གཙོ་བོ་གྱུར་པའི་གི་ཨ་ནི་བཙན་བྱོལ་ནང་ལོགས་ལ་བོད་མིའི་གི་བདེ་དོན་ལྟ་ཡ་གི་ལས་གཞི་ཚོ་ཡིན་པ་ཡིན་ནའི། འདི་གའི་སྒང་ལ་ཡ་ད་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་བྱེད་དགོས་ཡ་དེ་བྱེད་བསྡད་ཀྱི་རེད། ཨ་ནི་འདི་གའི་ལས་དོན་སྒྲུབ་པ་བྱེད་པ་ལ་ཡ་ང་ཚོ་ཅིག་འགན་འཁྱེར་མཁན་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་ཡིན་པ་ཡིན་ནའི། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ་ཚོ་ཡིན་པ་ཡིན་ནའི། དེའི་ཕན་ཚུན་ལ་ཡང་འབྲེལ་བ་ཡག་པོ་ཡོང་ཡ་ལ་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་བྱེད་ཀྱི་ཡོད། ད་ནང་བཞིན་སྒྲིག་འཛུགས་གཞན་པ་ནས་གནང་བཞུགས་ཀྱི་ཡོད་རེད། ཨ་ནི་རིམ་པས་རིམ་པས་ང་ཚོ་ཚང་མ་ལོག་ཅིག་གི་ཁ་ཕྱོགས་གཅིག་རང་ལ་ཡང་འགྲོ་ཐུབ་ཡ་གི་རེ་བ་འདུག་ཅེས་ཞུ་གི་ཡོད། དེ་མཛད་གཙོ་གཅིག་པུ་མ་ཡིན་པའི་གི་ཨ་ནི་མི་མང་ནང་ལོགས་ལ་ད་ནང་བཞིན་བྱས་ནས་འཆམ་མཐུན་བྱེད་དགོས་ཡ་དང་། ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡང་རང་ལ་ཡང་བསམ་བློ་བཏང་བྱས་ཨ་ནི་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སླར་ཡང་ད་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚོ་གི་ད་ལྟ་བར་དུ་ད་ང་ཚོ་བོད་པའི་འཐབ་རྩོད་མུ་མཐུད་ནས་གནས་ཡས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་དཔུང་འདེགས་ཞུས་བྱས་སོ་སོའི་ལུས་སྲོག་ལོངས་སྤྱོད་ཡན་ཆད་ནས་ཡན་ཆད་ནས་ད་བློས་བཏང་ནས་ཨ་ནི་དཀའ་ལས་བརྒྱབ་པ་འདི་ག་དེ་ལ་ཡི་རང་བསྔགས་བརྗོད་དང་། ཨ་ནི་བཙན་བྱོལ་ནང་ཡོད་མཁན་ཚོས་གི་ཅིག་ཁ་ཅིག་ཧུར་ཐག་འབད་ཐག་གནང་བཞུགས་ཡོད་རེད། ཨ་ནི་ཚང་མ་ལོག་ད་རང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་བརྒྱུད་ནང་བསྟན་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ལོ་གསར་ལ་འཚམས་འདྲི་བསྩལ་བ་ནས་ཐོག་མར་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བསྩལ་བའི་འཚམས་འདྲི་དེ་གཟིགས་རོགས་གནང་། བོད་ཆུ་སྟག་ལོའི་གནམ་ལོ་གསར་ཚེས་ཀྱི་དུས་བཟང་འདི་ལ། གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། གནམ་ལོ་གསར་པ་འདིའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་གསལ་ཐང་ཡོང་བ། བྱ་བ་ལམ་འགྲོ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་ཡག་ཡིན། ལྷག་པར་དུ་གནམ་ལོ་གསར་པ་འདིའི་ནང་ལོགས་ལ་ཡང་། རང་རེ་དབུ་ནག་བོད་མི་ཡོངས་ཀྱི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མགོན་པོ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ཅི་ཡོད་པ་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཀྱང་ཞུ་ཡ་ཡིན། དེ་བཞིན་དུ་བསྟན་པ་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ། དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་ཁྲིམས་གཙང་ཡོང་བ། དེ་བཞིན་དུ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རིགས་སུ་གཏོགས་པ་ཐམས་ཅད་ཀྱང་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་ལ་སོགས་པའི་དབྱེ་བ་མེད་པ་ཐམས་ཅད་མཐུན་པའི་ལག་གདང་གཅིག་ཏུ་སྦྲེལ་ནས། ཁྱིམ་ཚང་གཅིག་གི་ཕུ་ནུ་མིང་སྲིང་ནང་བཞིན་བྱས་ནས། བློ་རྩ་བརྟན་པོ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བའི་སྨོན་འདུན་ཀྱང་ཞུ་ཡ་ཡིན། དེ་དག་གི་མཐུ་ལ་བརྟེན་ནས། རང་རེ་རྣམས་ཀྱི་སྙིང་ལ་བརྣག་པའི་འདོད་དོན། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བ་དང་བདེ་སྐྱིད་རང་དབང་གི་སྣང་བ་གསར་པ་མྱུར་དུ་འཆར་ཐུབ་པའི་སྨོན་འདུན་ཀྱང་ཞུ་ཡ་ཡིན། ཐུགས་རྗེ་གནང་། ཡང་དཔལ་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། ཐོག་མར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཡོངས་ལ་ངས་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཡོངས་ཀྱི་ཚབ་ཞུས་ནས། བོད་རྒྱལ་ལོ་2149 ཆུ་ཕོ་སྟག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྱུང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ ཞུ་བ་དང་ཆབས་ཅིག་ལོ་གསར་པ་འདིའི་ནང་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་གི་ཡོད། སྤྱིར་བཏང་བཀྲ་ཤིས་པ་དང་འབྲས་བུ་བདེ་ལེགས་ཕུན་སུམ་ཚོགས་པ་ཡོང་བར་བྱེད་པ་ལ་གཙོ་བོ་ང་ཚོ་ཚང་མའི་ངོས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་སྙིང་པོ་དེ་ནི་སེམས་པ་བཟང་པོ་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ཀྱང་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ལྷག་པར་དུ་འཕགས་མཆོག་ཕྱག་ན་པདྨོ་རང་གཟུགས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སློབ་འབངས་ཤིག་ཡིན་པའི་ཆ་ནས་ང་ཚོ་དུས་རྒྱུན་དུ་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེའི་ཐོག་ནས་དེ་ནས་སེམས་པ་བཟང་པོ་ཐམས་ཅད་ཀྱི་ནང་ནས་རབ་དང་མཆོག་དང་ཕུལ་དུ་གྱུར་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་ཐབས་ལ་ང་ཚོ་ཚང་མས་འབད་བརྩོན་རྒྱ་མི་ཆུང་བ་གནང་དགོས་ཡ་དེ་གལ་ཆེན་ནང་གི་དོན་ཆེན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་སེམས་པ་བཟང་པོ་ཅིག་སོ་སོའི་རྒྱུད་ལ་ཡོད་པ་ཡིན་ན། དེ་ག་རང་གི་ཐོག་ནས་རྒྱལ་བའི་བཀའ་སྒྲུབ་ཐུབ་ཀྱི་ཡོད་རེད། བླ་མའི་བཀའ་སྒྲུབ་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་རྒྱལ་བའི་བཀའ་གཞན་དང་གཞན་རྣམས་ཀྱང་སེམས་པ་བཟང་པོ་འདི་ལ་གཞིར་བྱས་པའི་ཐོག་ནས་དེ་ནས་ཚང་མ་འགྲུབ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སེམས་པ་བཟང་པོ་ཟེར་ཡ་དེ་ང་ཚོ་ཁ་ནས་ལབ་པ་ཙམ་མ་ཡིན་པ་ཁ་ཙམ་ཚིག་ཙམ་མ་ཡིན་པ་དོན་ངོ་མའི་ཐོག་ལ་ཉམས་ལེན་བྱེད་ཐུབ་ཡ་ལག་ལེན་དུ་བསྟར་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་འདྲས་བྱེད་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དེ་ནས་འབྲས་བུ་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་ཡོང་བ་རེད། དེ་འདྲ་ཡིན་དུས་ཙང་ནས་དོན་ལ་དེ་ནས་མིང་དོན་མཚུངས་པའི་བཀྲ་ཤིས་པ་དང་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་དུས་དེའི་ཐོག་ལ་ཚང་མས་འབད་བརྩོན་གནང་བ་གནང་ཞུ་ཡ་ཡིན། མཐའ་དོན་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་བསྩལ་བའི་གསུང་འཕྲིན་དེ་གཟིགས་རོགས་གནང་། ཆུ་ཟླ་གནམ་ལོའི་རང་ཤར་གསར་དུ་མངོན་པའི་དུས་དེ་ནི། ས་ཆེན་རྒྱལ་བསྟན་གྱི་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མི་རྣམས་ནས། ཐམས་ཅད་མཁྱེན་ཅིང་གཟིགས་པ་ཇི་བཞིན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོའི་དབུས། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་གཞིས་བྱེས་གཉིས་ནས་འཁོད་པའི་ཨ་ནི་བོད་འབངས་མི་མང་སེར་སྐྱ་ཡོངས་ལ་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་པའི་དོན་དེ་ག་རེ་ཟེར་རེད་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། བཀྲ་ཤིས་པའི་དོན་དེ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་པ་ནང་བཞིན། ཨ་ནི་སྡིག་པ་སྤོང་ཞིང་དགེ་བའི་ལས་ལ་བརྩོན་ཏེ་གཞན་ཕན་གྱི་བྱ་བའི་དུས་རྟག་ཏུ་བསྟར་བ་དེ་ད་བཀྲ་ཤིས་པའི་དོན་འདི་ཡིན་པ་རེད། ཡིན་ཙང་གནམ་ལོ་འདིའི་རིང་ལ་ཡང་ཨ་ནི་ཚང་མས་སྡིག་པའི་ལས་ལ་ལྡོག་ཅིང་དགེ་བའི་བྱ་བ་ལ་བརྩོན་པ་དང་། ལྷག་པར་ཨ་ནི་གཞན་ཕན་གྱི་བྱ་བ་ཐམས་ཅད་སྒོ་གསུམ་གཞན་ཕན་གྱི་བྱ་བ་ལ་མ་འདས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ཨ་ནི་ཚང་མས་ཐུགས་ལ་བཞག་རོགས་དང་། ཨ་ནི་མཐའ་དོན་གོང་ས་ལྷ་མི་རྣམས་དང་སྐྱབས་མགོན་རྒྱལ་བ་ཆེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཞིག་དབུས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཨ་ནི་མཛད་འཕྲིན་རྒྱས་པ་དང་། འཇིག་རྟེན་གྱི་ཁམས་སུ་དམག་འཁྲུག་མི་དགོས་ཤིང་མི་མཐུན་པའི་ཕྱོགས་ཐམས་ཅད་པ་ཉེ་བར་ཞི་ཡང་ཞི་བ་དང་། ལྷག་པར་དུ་ཡང་བོད་ལྗོངས་རང་དབང་གཙང་མའི་བསྟན་བདག་ཉིད་དུ་ཆགས་ཏེ། གཞིས་བྱེས་ལྷན་འཛོམས་སུ་ལུགས་གཉིས་ཆོས་སྲིད་ཀྱི་དགའ་སྟོན་ལ་དུས་མྱུར་དུ་མྱུར་བ་ཉིད་དུ་ལོངས་སྤྱོད་ཐུབ་པའི་ཨ་ནི་སྨོན་འདུན་བཅས་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གསང་ཆེན་རྙིང་མའི་སྐུ་ཚབ་རྡོར་གདན་སྨོན་ལམ་ཆེན་མོའི་གཙོ་འཛིན་རི་མགོ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་བསྩལ་བའི་གསུང་འཕྲིན་དེ་གཟིགས་རོགས་གནང་། ལོ་གསར་གྱི་འཚམས་འདྲི། བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་ཡི་གནམ་ལོ་གསར་དུ་བཞད་པའི་དུས་འདིར། བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྐྱེས་ཆེན་རྣམས་དང་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལོ་གསར་པའི་ནང་གཞིས་བྱེས་བོད་མི་རྣམས་ཀྱི་བསམ་པའི་དོན་རྣམས་འགྲུབ་ཅིང་ནད་མེད་ཚེ་རིང་དང་། བདེ་སྐྱིད་དཔལ་དང་ལྡན་པ་ཡོང་བར་ཤོག་ཞེས་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། འདས་པའི་ལོ་འགའ་ཤས་ནང་འཛམ་གླིང་གང་སར་ནད་ཡམས་ཀྱི་དཀའ་ངལ་ཧ་ཅང་ཆེ་བས་མི་ཡི་ཚེ་སྲོག་དང་དཔལ་འབྱོར་སོགས་ལ་ཉམས་རྒུད་ཆེན་པོ་བྱུང་ཡོད། ལོ་གསར་པ་འདི་ཡི་ནང་ནད་ཡམས་སྔོན་འགོག་གི་སྨན་ཁབ་སོགས་ལ་བརྟེན་ནས་ནད་ཡམས་རྒྱུན་ཆད་པའི་རེ་སྨོན་ཞུ་བཞིན་ཡང་། བོད་མི་རྣམས་དང་འབྲེལ་ཡོད་ཚང་མས་ནད་ཡམས་ཐད་ད་དུང་ཡང་སྣང་ཆུང་མ་ཤོར་བར་སྔོན་འགོག་ཐབས་ལམ་བསྟེན་དགོས་པ་དང་། དེ་བཞིན་ཆོས་ཕྱོགས་ནས་སྒྲོལ་མའི་གཟུངས་སྔགས་དང་། སྨན་གཟུངས་མ་ཎི་དང་སིདྡྷི་སོགས་གསོག་སྒྲུབ་གནང་ཐུབ་ན་ཚེ་འདིའི་ནད་གདོན་བར་ཆད་ཞི་ཞིང་རང་གི་བསམ་པའི་དོན་རྣམས་འགྲུབ་ཐུབ་པའི་ཕན་ཐོགས་ཆེན་པོ་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན་རང་རེ་བོད་མི་རྣམས་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཕ་མེས་ཀྱི་བསླབ་བྱ་བཟང་པོ་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐབས་དང་། ཕྲུ་གུ་ན་གཞོན་རྣམས་ལ་རང་རེའི་ཕ་མེས་ཀྱི་ཤེས་ཡོན་དང་དེང་གི་ཤེས་ཡོན་རྣམས་ལ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་དང་། སློབ་ཡོན་སོགས་ལ་བོད་པ་ནང་ཁུལ་གཅིག་གཅིག་ལ་རོགས་རམ་དང་ལམ་སྟོན་བྱ་ཐུབ་དགོས་པ་གལ་ཆེན་པོ་ཆགས་ཀྱི་འདུག་བོད་ནང་གི་བོད་མི་རྣམས་ཀྱི་སེམས་ཤུགས་དང་དད་འདུན་ཧ་ལས་པ་ངོ་མཚར་སྐྱེ་དགོས་གཞི་ཞིག་ཆགས་ཡོད་པ་ཚང་མས་མཁྱེན་གསལ་རེད། རང་རེའི་ཆོས་དང་སྐད་ཡིག་བོད་ཀྱི་རིག་གཞུང་བཅས་ལ་བློས་གཏོང་དང་སྙིང་སྟོབས་དང་ལྡན་པའི་རྒྱུན་འཛིན་གནང་དང་གནང་བཞིན་པ་ནི་ཧ་ཅང་བསྔགས་པ་འོས་པའི་གནས་སུ་གྱུར་ཡོད། ད་དུང་ཡང་སེམས་ཤུགས་མ་ཆག་པར་རྒྱུན་འཛིན་དར་སྤེལ་ཡོང་ཐུབ་པའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད། ༸གོང་ས་མཆོག་གིས་དུས་རྒྱུན་དུ་བཀའ་སློབ་ཕེབས་པར་གཞིར་བཟུང་། བོད་ཆོལ་ཁ་གསུམ་ཀ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་འདུ་ཤེས་མ་དོར་བར། བོད་མི་ནང་ཁུལ་གཅིག་སྒྲིལ་དང་མཐུན་ལམ་གནང་དགོས་པ་དང་། དེ་ཡང་གཅིག་ཕན་གཅིག་གྲོགས་དང་ཕན་ཚུན་གུས་ཞབས་དང་ལྡན་པའི་ཐོག་ནས་བོད་མིའི་སྤྱི་ཚོགས་འདི་ཚགས་ཚུད་ཐུབ་པོ་དང་། སྤྱི་ཚོགས་གཞན་གྱི་མིག་དཔེ་འོས་པ་ཞིག་བྱ་ཐུབ་དགོས་པ་གལ་ཆེན་པོ་ཞིག་ཆགས་འདུག་པས། ཚང་མས་དེ་ལྟར་དགོངས་པ་མངའ་འཆང་སྟེ་ཕྱག་བསྟར་གནང་རོགས་གནང་ཞེས་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དགོངས་རྣམས་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། དཔལ་འབྲི་གུང་ཆ་ཚང་རིན་པོ་ཆེ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་གི་གནམ་ལོ་གསར་བཞད་ཀྱི་དགའ་སྟོན་ལ་བོད་གཞིས་བྱེས་མི་མང་ཡོངས་ལ་དེ་ནས་ལོ་གསར་གྱི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཕྱོགས་མཚུངས་དེ་ནས་ཞུ་ཡ་གཅིག་ལ་ད་ང་ཚོ་བོད་པའི་ལོ་གསར་རེད། དེ་མིན་གྱི་ཨ་ནི་ཆོས་ཕྱོགས་དང་འབྲེལ་བའི་ཨ་ནི་དུས་སྟོན་མང་པོ་ཅིག་ཡོད་རེད། དེའི་སྐབས་ལ་ང་ཚོ་དེ་ནས་ད་ཡུལ་ལ་གསོལ་མཆོད་བྱེད་ཡ་དང་འདི་འདྲའི་སྐབས་ལ་ཡ་དར་ཆ་ཨ་ནི་རླུང་རྟ་མང་པོ་སྤར་ཡ་རེད། ད་ག་ནང་བཞིན་ཤོག་དར་མང་པོ་བཀྲམ་ཡ་དེ་འདྲའི་གི་གནས་ཚུལ་རྒྱ་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པ། འདི་རེད། གཅིག་ནས་དེ་ཚོ་ཆོས་ཕྱོགས་མཛད་སྒོ་ཡང་དག་པ་ཞིག་རེད། ཡིན་ན་ཡང་འདིའི་གི་བྱུང་རྐྱེན་གཅིག་གི་ཐོག་ནས་ཡང་ང་ཚོ་དགོངས་བཞེས་གནང་དགོས་ཡ་གཅིག་ལ། གཅིག་ནས་ང་ཚོ་ཤོག་དར་འདི་ཨ་ནི་མང་པོ་ཅིག་བཀྲམ་ཡོང་དུས་ཨ་ནི་དེ་བས་ག་ས་ག་ལ་ཁྱབ་ནས་ཨ་ནི་སྤྱི་བཏང་གི་ས་ཆ་མང་པོ་ཅིག་ནང་ལ་ཡང་ཁྱབ་ནས་ཨ་ནི་མི་དང་དེ་ཚོའི་གི་རྐང་པའི་འོག་ལ་བརྫིས་འགྲོ་གི་འདུག་བ། དེ་འདྲས་ཀྱི་རྡོག་པའི་འོག་ལ་བརྫིས་འགྲོ་བའི་སྒང་ལ་ཨ་ནི་ཉེས་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་ང་ཚོའི་གཞུང་འདི་འདྲས་མང་པོ་ཅིག་གི་ནང་ལ་ཨ་ནི་དུས་སྙིགས་མའི་དུས་སུ་སངས་རྒྱས་དེ་ཡང་ཨ་ནི་ང་རང་ཚོའི་ཡི་གེ་ལ་སྤྲུལ་ནས་ཨ་ནི་སེམས་ཅན་གྱི་དོན་མཛད་ཀྱི་ཡོད་པ་དེ་འདྲས་གསུངས་ཡོད་རེད། འདི་ཡིན་དུས་དེ་ནི་ཡི་གེ་ལ་སོགས་པ་རྐང་པའི་འོག་ལ་རྡོག་རྫིས་བཏང་ནས་ཉེས་པ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་དགེ་བ་རེད་དེ། ཡིན་ན་འདིའི་བྱུང་འབྲས་འདི་དོ་སྣང་མེད་དུས་མ་ཤེས་དུས་ཨ་ནི་ཁ་ཤས་འདི་འདྲས་ཆགས་ཡོང་པའི་སྒང་ལ་ཨ་ནི་ཡང་ང་ཚོ་དགེ་བའི་ཚབ་ལ་ཉེས་པ་བསགས་ཡག་དེ་འདྲས་ཅིག་བྱས། ཨ་ནི་ཕྱོགས་མཚུངས་འདི་ཨ་ནི་དེང་སང་ད་འདི་ག་ས་ག་ལ་བཙོག་པ་མང་པོ་བཟོས་བྱས་ཡང་ཁོར་ཡུག་འདི་ཡང་ཟོག་སེམས་ཅན་འདི་འདྲས་ཀྱིས་ཟས་ནས་འདིའི་རྐྱེན་པས་ཤི་ཆད་བྱུང་ཡག་དང་ཨ་ནི་ཁོར་ཡུག་བཙོག་པ་བྱེད་ཡག་འདི་འདྲས་ཀྱི་སྐྱོན་ཅིག་མཐོང་ཡོང་གི་འདུག་བ། ད་ག་ནང་བཞིན་རླུང་རྟ་དེ་སྔ་མོ་ཡིན་ན་དེ་ནས་རས་དར་གྱི་སྒང་ལ་ བརྒྱབ་ཡོང་དུས་རང་བཞིན་གྱིས་རལ་ཏེ་ཡོང་དུས་དེ་ནི་ཁོ་རྙིང་པ་ཆགས་སོང་ནས་མེ་སྲེག་བཏང་ནས་ཁོ་སྤྱིར་བཏང་གི་གོ་ཐལ་འདྲ་བོ་ཅིག་ཆགས་པ་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེང་སང་ད་དཔལ་འབྱོར་ཡར་རྒྱས་ཕྱིན་རྗེས་ཨ་ནི་གཅིག་ནས་དར་རས་དེ་ཚོ་ད་རག་ཁག་པོ་ཡིན་གྱི་རེད། ཨ་ནི་གཉིས་ནས་མང་ཆེ་དེ་འགྱིག་གི་ད་རས་ཀྱི་སྒང་ལ་ཨ་ནི་བརྒྱབ་བྱས་ཡུན་རིང་པོ་བསྡད་ཡོད་རེད། ཨ་ནི་འདི་ད་ཉི་མ་འདི་གའི་རྙིང་པ་ཆགས་ཡོད་པའི་སྒང་ལ་མེ་ལ་བཏང་ཡོད་པའི་སྒང་ལ་འདི་འགྱིག་གི་དེ་རྫས་འགྱུར་འདི་ཨ་ནི་དེའི་དུག་རླངས་འདི་ཧ་ཅང་གི་དཔེ་བཙོག་པོ་ཅིག་ང་ཚོ་ཁོར་ཡུག་གི་ཐོག་ལ་སྐྱོན་ཡིན་པ་དེ་བཤད་མ་དགོས་པ། ཨ་ནི་མ་ཟད་འདི་ང་རང་ཚོ་རྫས་ཀྱི་རིགས་དེ་ཚོ་མེ་སྲེག་བཏང་པའི་སྒང་ལ་ཡུལ་ལྷ་གཞི་བདག་དེ་ཚོ་ལ་ཡང་ཕོག་ཐུག་སོང་བྱས་དེའི་རྐྱེན་གྱིས་ཡང་ཨ་ནི་ང་རང་ཚོ་མི་དང་སེམས་ཅན་ཚང་མ་ལ་ནད་ལ་སོགས་པ་ཡོང་ཡག་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འདིའི་ཐོག་ལ་ཚང་མ་ལོ་དགོངས་པ་ཅིག་བཞེས་ནས་ཤོག་དར་འདི་ཉུང་ཙམ་བཏང་ཡག་ཅིག་དང་། ཨ་ནི་གཉིས་ནས་འདིའི་རས་གཞི་དེ་ཚོ་ཅིག་ད་དེང་སང་གི་ཅིག་རས་སྒང་ཅིག་བྱུང་ཐབས་ཅིག་རང་བཞིན་གྱི་ཕར་མེད་པ་བྱེད་ཡག་གི་མེ་སྲེག་བཏང་མི་དགོས་ཡག་དེ་འདྲས་ཀྱི་རྒྱུ་ཆའི་སྒང་ལ་ཅིག་དར་རས་རེད། ཤོག་དར་རེད། དེ་འདྲས་མང་ཙམ་སྤེལ་ཐུབ་ཡག་གི་ཐབས་ཤེས་ཤིག་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཉེས་པ་མ་བསགས་ཡག་དང་ཁོར་ཡུག་དང་གང་ག་ལོ་ལ་ཕན་ཐོགས་ཡོང་ས་རེད། འོ་དེ་ཚང་མ་ལོ་ཐུགས་ལ་བཞེས་རོགས་གནང་ཞུ་ཡག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཡིན། ཇོ་ནང་རྒྱལ་ཚབ་རིན་པོ་ཆེ་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་བསྩལ་བའི་འཚམས་འདྲི་དེ་གཟིགས་རོགས་གནང་། ཨ་ནི་བོད་ཀྱི་ལོ་གསར་གྱི་སྐབས་ལ་འོ་ད་བཀྲ་ཤིས་པའི་ལོ་གསར་ཕུན་སུམ་ཚོགས་པའི་ལོ་གསར། འོ་འདིའི་སྐབས་ལ་ཨ་ནི་ད་བོད་གངས་ཅན་གཞུང་གི་ང་རང་ཚོ་ཨ་ནི་སྟོད་མངའ་རིས་སྐོར་གསུམ་བར་གསུམ་རུ་བཞི་མདོ་ཁམས་སྒང་དྲུག་ན་གནས་པའི་ཨ་ནི་གཞིས་བཞུགས་ཀྱི་བོད་མི་ཡོངས་དང་ལྷག་པར་ང་རང་ཚོ་ད་ཕྱི་ཕྱོགས་ལ་བཞུགས་པའི་རྒྱལ་ཁབ་ངོ་གང་ན་ཡོད་པ་གི་བོད་མི་ཡོངས་ལ་ཨ་ནི་ག་རེ་གདུང་རྒྱུད་གཅིག་པའི་བོད་མི་ཡོངས་ལ་ཨ་ནི་ལོ་གསར་བའི་ནང་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་འོ་དེ་ནས་ད་ལོ་འདིའི་ནང་ལ་ཨ་ནི་ལུས་ལ་ན་ཚ་མེད་པ་སེམས་མ་སྡུག་བསྔལ་མེད་པ། འོ་དེ་ནས་རང་རང་སོ་སོ་གི་འདོད་པའི་དོན་གང་ཡོད་པ་དེ་ཅི་བསམ་ལྷུན་གྱིས་འགྲུབ་པ། ད་ག་ནང་བཞིན་ལྷག་པར་དུ་ང་རང་ཚོ་བོད་གངས་ཅན་གྱི་ཅིག་ཆོས་སྲིད་གཉིས་ཀྱི་བྱ་བ་ཡར་ངོས་ལ་འཕེལ་བ། དེ་ཙམ་མ་ཟད་པའི་ལྷག་པར་དུ་ང་རང་ཚོ་རང་ཅག་གངས་ཅན་དང་སྐྱེ་འགྲོ་སྤྱིའི་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་ཆེན་པོ་མཆོག་གི་ཨ་ནི་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པ། འོ་ལ་སོགས་པ་མདོར་ན་ལེགས་ཚོགས་ཐམས་ཅད་ཡར་ངོའི་ཟླ་ལྟར་འཕེལ་བ་དང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་འདོད་པའི་དོན་འོ་ཡོངས་སུ་འགྲུབ་ནས་མ་འོངས་པ་ཅིག་བོད་གཞིས་བྱེས་མཉམ་འཛོམས་ཀྱི་སྐྱིད་པའི་ཉི་མའམ་བདེ་སྐྱིད་རྫོགས་ལྡན་གསར་བའི་དཔལ་ཡོན་ལོངས་སྤྱོད་ཐུབ་པའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གཡུང་དྲུང་བོན་གྱི་སྨན་རིའི་ཁྲི་འཛིན་ལུང་རྟོགས་ཟླ་བ་དར་རྒྱས་མཆོག་གིས་བསྩལ་བའི་གསུང་འཕྲིན་དེ་གཟིགས་རོགས་གནང་། བོད་ཆུ་སྟག་ལོ་གནམ་ལོ་གསར་དུ་ཚེས་པ་ལ་ངོས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་མཛའ་བརྩེ་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ལོ་གསར་པ་འདིའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་གི་སྐྱེ་བ་ལམ་འགྲོ་དང་ནད་མེད་ཚེ་རིང་། ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ད་སོ་སོ་བོད་རིགས་ཚང་མས་ཀྱི་སོ་སོ་བོད་ཀྱི་ཆོས་དང་རིག་གཞུང་སྐད་རིགས་ལ་སོགས་པ་ལ་ཨ་ནི་བདག་གཉེར་བྱེད་ཡ་དང་དེ་ལ་ཞབས་འདེགས་སྒྲུབ་ཡས་དེ་ཚོ་ཚང་མའི་ཐོག་ནས་ད་ལོ་གསར་པ་འདིའི་ནང་ལ་བོད་རང་ཉིད་ཀྱི་ད་ཅིག་རིག་གཞུང་ཡིན་ན་རེད། དེ་ནས་སྐད་ཡིག་ཡིན་ན་རེད། དེ་ཚོ་ལ་ཞབས་འདེགས་སྒྲུབ་ཡས་ཀྱི་ཐུགས་ལ་བཞེས་རོགས་གྱིས་ལབ་ནས་བཤད་ཡས་ཅིག་དང་། ལྷག་པར་དུ་ང་ཚོ་སྐད་ཡིག་དེ་ད་ཅིག་ང་ཚོ་འཛམ་གླིང་མང་པོ་ཅིག་ན་བོད་པ་ནི་ཁ་འཐོར་ནས་གནས་བསྡད་དེ་སྐད་ཡིག་དེ་ལ་དོ་སྣང་བྱེད་དགོས་པ་དང་། སྐད་ཡིག་དེ་ཉམས་སོང་ན་ང་རང་ཚོ་གི་བོད་མི་རིགས་དེ་ལབ་ཡ་དེ་མཛུ་གུ་འཛུགས་ས་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སྐད་ཡིག་དེ་ལ་དེ་གལ་ཆེན་པོ་ཞིག་དོ་སྣང་གནང་རོགས་གྱིས། སྐད་དང་ཡི་གེ་དེ་ག་ནང་བཞིན་གྱི་དེ་ཅིག་སོ་སོ་གི་ད་ཅིག་ཕ་མ་ཡིན་ན་བུ་ཕྲུག་ལ་སོ་སོ་གི་བུ་ཕྲུག་ནང་ལ་ཨ་ནི་ག་ས་ནས་བསླབ་བྱ་ཐོག་ནས་ད་སོ་སོ་གི་སྐད་ཡིག་རིག་གཞུང་ལ་དེ་ད་ང་ཚོ་ཡིན་རྒྱུ་ཤ་ཁྲག་རུས་གསུམ་ཚང་གི་བོད་པ་ཡིན་ཀྱང་དེའི་གི་མཚོན་ཐུབ་གི་མ་རེད། ང་ཚོ་མཚོན་སྟངས་ངོ་ནས་དེ་ད་སྐད་ཡིག་ཡིན་དུས་དེ་སྐད་ཡིག་དེ་ལ་དོ་སྣང་བྱེད་རོགས་བྱེད་ལས་དེ་འབོད་སྐུལ་ཆེན་པོ་ཞུ་བ་ཡིན། དེ་དེ་ང་ཚོ་གི་ད་བོད་མི་རིགས་ལ་ཞབས་འདེགས་ལབ་ན་རེད། སོ་སོ་གི་ད་ཅིག་ཕ་མེས་དང་མེས་ཀྱི་བཀའ་དྲིན་རྗེས་དྲན་ལབ་ན་རེད། དེ་ནས་སྐྱེས་ཆེན་གོང་མ་རྣམས་ཀྱི་གི་ཅིག་ད་ལྟ་བར་དུ་ཚོ་བོད་མི་རིགས་ཀྱི་ལས་དོན་སྒྲུབ་པའི་བཀའ་དྲིན་རྗེས་དྲན་ལབ་ན་རེད། དེ་འདྲའི་གི་ཐོག་ནས་བོད་ཀྱི་སྐད་དང་རིག་གཞུང་ལ་ནས་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་གྱིས་ལབ་ཡ་དེ་དང་། དེ་ནས་ད་སོ་སོ་རང་རང་གི་ག་ས་ནས་འཕྲོད་བསྟེན་ཡིན་ན་རེད། དེའི་ནང་བཞིན་གྱི་ཅིག་སེམས་ཁམས་འཕྲོད་བསྟེན། ཨ་ནི་ལུས་ཀྱི་འཕྲོད་བསྟེན་ལབ་ཡ་དེ་དེ་ཚོ་ཚང་མ་དེ་གལ་ཆེན་པོ་རེད། སེམས་ཁམས་འཕྲོད་བསྟེན་ལ་དེ་སོ་སོ་དངོས་གནས་ཀྱི་ སེམས་དེ་ད་ཅིག་ང་ཚོ་ནང་པའི་ཆོས་ནང་གསུངས་པ་ནང་བཞིན་ཐེག་ཆེན་གྱི་སེམས་བསྐྱེད་ལབ་དགོས་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ཐུབ་ཡ་དང་། དེ་འདྲ་མ་ཐུབ་ན་ཐ་ན་ཅིག་སོ་སོ་གི་ཉེ་འཁོར་ཡིན་ན་རེད། སོ་སོ་མི་རིགས་ཡིན་ན་རེད། དེ་འདྲས་ཅིག་ལ་བསམ་བློ་བཏང་ནས་ད་ང་ཚོ་འདིའི་ལ་ནས་གཞན་ལ་ཅིག་ཕན་ཅིག་ཐོགས་མ་ཐུབ་ན་གནོད་སེམས་མི་སྐྱེ་ཡ་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། ང་ཚོ་ཆོས་ཐོག་ནས་ཡང་ཆོས་ཀྱི་དགེ་བ་ཕྱོགས་ཟེར་ནས་འགྲོ་གི་རེད། འཇིག་རྟེན་གྱི་སྤྱོད་པ་ལ་བརྟེན་ན་ཡང་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ག་ལ་ད་ང་ཚོ་གལ་ཆེན་པོ་དེ་སེམས་པ་བཟང་པོ་བྱེད་ཡ་རེད། དེ་འདྲ་ཡིན་དུས་ནས་ཚང་མས་གི་སེམས་པ་བཟང་པོ་ཐོག་ནས་འདི་བྱེད་ཡ་ཅིག་ཐ་དང་དེ་ཨ་ནི། འཛམ་བུ་གླིང་འདི་ནང་ལ་རླབས་ཆེན་གྱི་སྐྱེ་བོ། འཛམ་གླིང་ལ་ད་ཅིག་ཞི་བདེ་ལ་ཕན་བདེ་སྒྲུབ་མཁན་གྱི་སྐྱེ་བོ་སུ་དང་གང་ཡོད་ན། དེ་ཚོ་ཚང་མ་དེ་ད་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་རྣམས་ཀྱི་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། ད་སེམས་མི་བཙུགས་མ་རོགས། འདས་པའི་ལོ་གཉིས་ཀྱི་དུས་ཡུན་ནང་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་ཚོགས་མཆོད་མཇལ་དུ་ཕེབས་རྒྱུར་དམ་དྲག་བྱུང་ཞིང་། ཡིན་ན་ཡང་དེ་རིང་ལོ་གསར་ཚེས་པ་1་ནས་བཟུང་གཙུག་ལག་ཁང་མང་ཚོགས་ལ་གཟིམ་སྒོ་ཕྱེ་ཡོད་པར་མ་ཟད། ཚེས་གཏོར་ལ་སོགས་པ་ལོ་གསར་གྱི་གཞུང་འབྲེལ་གྱི་མཛད་སྒོ་ཁག་སྔར་རྒྱུན་ཕྱག་སྲོལ་ལྟར་སྲུང་བརྩི་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཡེ་ཤེས་ཟླ་བ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ལོ་གསར་གཞུང་འབྲེལ་གྱི་སྲུང་བརྩི་གནང་ནས། ཐོག་མར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་རྩེར་དཔལ་ལྡན་ལྷ་མོའི་ཚེས་གཏོར་གྱི་གཟབ་གསོལ་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚང་འཛོམས་ཐོག་སྲུང་བརྩི་གནང་སོང་། ད་ལྟ་ང་ཚོས་ཡོངས་གྲགས་སུ་སྲུང་བརྩི་ཞུ་བཞིན་པའི་ཚེས་གཏོར་ནི། ཕྱི་ལོ་1512་ལོར་རྒྱལ་བ་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་གསོལ་སྟོན་གནང་ནས་ད་བར་ལོ་510་འཁོར་གྱི་ཡོད་རེད། དེ་སྔོན་ཕྱི་ལོ་2020་ཟླ་བ་3་པའི་ཚེས་17་ནས་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དེ་ཉིད་སྒོ་བརྒྱབ་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་གཙོ་བོ་ནི་ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་དུ་ཡིན་པ་རེད། ད་རིང་དངོས་སུ་སྒོ་འབྱེད་བྱས་པའི་རྒྱུ་མཚན་ལ་བརྟེན་བྱས་བཞུགས་སྒར་དུ་བཞུགས་པའི་བོད་མི་མང་དག་ཅིག་དེ་རིང་འདིར་མཆོད་མཇལ་དང་སྦྲགས་ཨ་ནི་ཕེབས་བཞག་གཤམ་ལ་ང་ཚོས་དེ་རིང་འདིར་ཕེབས་པའི་བོད་མི་ཚོར་ཨ་ནི་གཙུག་ལག་ཁང་དེ་ཉིད་སྒོ་ཕྱེ་བའི་ཚོར་བ་ག་འདྲ་ཡོད་མེད་ཐད་ལ་ང་ཚོས་བཅར་འདྲི་ཞུ་གི་ཡིན། ལོ་གཉིས་རྗེས་ལ་གཙུག་ལག་ཁང་ལ་ཐེངས་མ་དང་པོ་སླེབས་དུས་ནི་དཔེ་ཚོར་བ་སྐྱིད་པོ་འདུག་ར། ནི་གཙོ་བོ་གོང་ས་མཆོག་མཇལ་ན་དཔེ་སྐྱིད་པོ་ཡོང་ས་རེད། སྤྱིར་བཏང་ང་ཚོ་ཆུང་ཆུང་ནས་ལོ་ལྟར་མི་འདྲ་ལོ་གསར་ཚེས་པ་དང་པོ་ལ་ཡ་གཙུག་ལག་ཁང་སླེབས་ཀྱི་ང་ཚོ་ལུགས་སྲོལ་ཅིག་ཡོད་རེད་བྱེད་ཀ་ཨ་ནི་ལོ་གཉིས་ཀྱི་ན་ཚ་དེ་རྐྱེན་གྱིས་ནི་བྱུང་མ་སོང་། ད་ད་རིང་འདི་དཔེ་ཁོ་ར་ཁ་ལོར་ད་ཞོགས་ཀས་ལངས་པ་ད་དཔེ་ཁོ་ར་ད་ཅིག་དེ་རིང་ང་ཚོ་གཙུག་ལག་ཁང་འགྲོ་ཡ་ཡིན་བསམ་བྱས་ད་ཅིག་ཡོད་སེམས་པ་ནང་ལ་ཡ་ཅིག་ཁ་ལོར་ད་སྐྱིད་ལྷང་ལྷང་འགྲོ་ཞིག་ད་སྐྱིད་པོ་འདུག་ད་སྐྱིད་པོ་ཞེ་དྲག་འདུག་སྒེར་ལ་མཚོན་ན་ཚོར་བ་དང་ནི་དཔེ་སྐྱིད་པོ་འདུག་ཡ། ལོ་གཉིས་ཟིན་ལས་ར་རེད། དེ་ག་ཚོད་འགོར་ན་ད་ན་ཚ་དེ་ཡལ་འགྲོ་བ་རོ་ཚོད་འགོར་ར་ཡ། འོ་དེ་ནི་དཔེ་དགའ་བོ་བྱུང་། ད་རེས་ང་ཚོ་དེ་ལོ་གཉིས་ཀྱི་རྗེས་ལ་ཡ་ད་ཏོག་དབྱིབས་ནད་ཡམས་འདི་ད་རེས་རྩ་མེད་ཆགས་པའི་རྣམ་པའི་ཐོག་ནས་ད་རེས་འདི་གཙུག་ལག་ཁང་ལ་ཡ་ཚེས་པ་1་ལ་ཡ་ཨ་ནི་མི་མང་ཚོ་ལ་ཡ་མཇལ་ཁ་དང་སྒོ་ཕྱེ་བ་དེ་ལ་ཞེ་དྲག་གི་ད་ང་ཚོ་དགའ་ཚོར་ཆེན་པོ་ཞེ་པོ་བྱུང་། འདི་དང་ལ་ཡ་ད་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་འཛོམས་ཤག་བསམ་ཙང་ཅིག་དང་། ད་འཛམ་བུ་གླིང་འདིའི་ནང་ལ་ཡ་ནད་ཡམས་དང་མུ་གེ་དང་འཁྲུག་རྩོད་ལ་སོགས་པ་ཚང་མས་རྩ་མེད་ཀྱི་ཆགས་ཐུབ་པའི་རེ་བ་དང་སྨོན་འདུན་ཞུ། སྐལ་བ་བཟང་པོ་ཞིག་དངོས་གནས་ནི་ལོ་གཉིས་རྗེས་ལ་ཀོ་བིད་ཀྱི་རྐྱེན་པས་སྒོ་ཕྱེ་ཐུབ་མ་རེད། ནི་ད་ལྟ་སྒོ་ཕྱེ་ཙང་ནི་མཆོད་མཇལ་ཞུ་ཡ་རག་དེ་ལ་དཔེ་བྱིན་རླབས་ཆེན་པོ་ཡིན་བསམ་གྱི་འདུག་བོད་པ་ཚང་མ་མཉམ་དུ་འཛོམས་རྒྱུ་ར། ང་རང་ཚོ་ལོ་གསར་དེ་ཅིག་དགའ་དགའ་སྤྲོ་སྤྲོ་ནང་ནས་ཅིག་ད་ག་ལོར་ཅིག་ང་ཚོ་ཚང་མ་མཉམ་དུ་འཛོམས་བསྡད་དུས་དེ་ནི་དངོས་གནས་ད་བོད་པ་ཚང་མ་མཉམ་དུ་ཡོད་དུས་ཨ་ནི་སོ་སོ་ཚོར་བ་ཅིག་ཤུགས་ཆེན་པོ་ཅིག་སླེབས་འདུག་ཨ། ལོ་གཉིས་རྗེས་ལ་མཆོད་མཇལ་དེ་གོ་བས་དུས་ཨ་ནི་ད་ག་ལོར་ཚང་མས་འཛོམས་དུས་ཨ་ནི་སྐྱིད་པོ་ཞེ་པོ་འདུག་ལ། ལོ་གཉིས་རྗེས་ལ་འདི་མཇལ་བྱུང་བ་དང་ཚང་མར་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་འདི་འདྲའི་སྐལ་བ་བཟང་པོ་འདི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ནས་ཡང་ཡོང་བར་ཤོག་ལབ་ནས་སྨོན་ལམ་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་ཡ་ཡིན། ཨ་ནི་འདི་ལྟ་བུའི་སྐལ་བ་བཟང་པོ་འདི་འདྲའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ནས་ཡང་ནས་ནན་ཏན་ཡོང་བར་ཤོག་ལབ་ནས་གྲངས་མེད་ཞུ་ཡ་ཡིན། སོ་སོ་ནམ་རྒྱུན་འདི་དད་པ་བྱེད་ས་དེ་ལ་ལོ་གཉིས་རིང་ལ་མ་སླེབས་དུས་ཙམ་པ་སེམས་པ་ནང་ལ་ཅིག་སྟོང་སང་སང་འདྲ་དེ་འདྲ་ཞིག་རེད། ད་ཁ་སང་སྒོ་ཕྱེ་གི་རེད་ལབ་ནས་གོ་ཚར་བ་དང་དཔེ་སེམས་པ་དགའ་སོང་ནས་ད་ཅིག་སོང་མཇལ་ན་སེམས་པ་དེ་ཅིག་ད་སྐྱིད་པོ་ག་འདྲ་ཞིག་ཡོད་ལ་བསམ་ཡ་དེ་འདྲ་གི་ཚོར་བ་ཅིག་སླེབས་སོང་། དེ་བྱས་ནས་ནི་ད་སླེབས་ཡིན་དེ་ལ། ཇི་ལྟར་ང་རང་སྒེར་ཙམ་མ་ད་མི་མང་པོ་ཅིག་གིས་ད་ད་བར་དུ་རེ་སྒུག་ཞིག་རེད་དྲན་གྱི་འདུག་ག་ཅིག་ད་ང་རང་ཚོ་ད་ནང་པ་སངས་རྒྱས་པ་ཅིག་དང་ལྷག་པར་དུ་ང་རང་ཚོ་བོད་རིགས་ཡིན་པའི་ཆ་ནས་རོ་གཙུག་ལག་ཁང་དེ་ད་ང་ཚོ་བཞུགས་སྒར་གོང་ས་མཆོག་གི་ད་བཞུགས་གནས་བྱས་ནི་ཚང་མ་གིས་མཇལ་འདོད་པ་ཅིག་རེད་རོ། ད་དེ་ང་རང་ཆ་མཚོན་པ་འདི་བས་དེ་རིང་གཉིད་ལམ་འདྲ་ཆགས་སོང་། ད་ལོ་གསུམ་རྗེས་ལ་འདུག་བྱས་ད་གློ་བུར་དུ་སྒོ་ཕྱེ་རེད་གསལ་བསྒྲགས་དེ་གོ་མ་ཐག་བས་དེ་སེམས་ནང་རང་བཞིན་མཇལ་ཁ་རག་ན་མ་རག་ན་གང་ལྟར་སྒོ་ཕྱེ་རེད་ཟེར་བ་ཙམ་གྱིས་སེམས་ནང་བས་དེ་དགའ་ཚོར་ཆེན་པོ་བྱུང་། ད་ནང་བཞིན་ད་ང་ཚོ་བོད་རིགས་ཚང་མར་ད་ག་རང་བྱུང་ཡོད་ཤག་རེད་ཞེས། ལོ་གསར་ལ་བཀྲ་ཤིས་བདེ་ལེགས། དེ་རིང་རྒྱལ་པོའི་ལོ་གསར་གྲུབ་མ་ཐག་ཏུ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ལོ་གཉིས་ཀྱི་རྗེས་གཙུག་ལག་ཁང་སྒོ་ཕྱེ་བ་དེའི་ཐོག་ཚོར་བ་གང་ཡོད་མེད་ཐད་བཀའ་འདྲི་ཞུས་པ་ཞིག་གཟིགས་རོགས། ད་ ནད་ཡམས་གཅིག་གིས་འཛམ་གླིང་སྒང་ཚང་ལོ་གཉིས་ཤིག་དོ་ཕོག་ཤུགས་ཆེན་པོ་ཞིག་བཏང་བ་རེད་བ། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡ་ནད་ཡམས་འདི་མར་འཇམ་པ་དང་། ཨ་ནི་བོད་པའི་གི་ལོ་གསར་ཚེས་པ་1་འདུག་བྱས་ནས་སྟབས་འཁེལ་བ་འདི་ལ་ཨ་ནི་ཕྱོགས་གཅིག་ནས་ད་དགའ་སྤྲོ་བྱེད་དགོས་ཡ་གཅིག་རེད། ཡང་ཕྱོགས་གཞན་པ་གཅིག་ནས་བྱས་ཡོང་དུས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཅིག་རྙོག་དྲ་རྒྱུན་མི་ཆད་ཅིག་ལྷག་པར་དུ་མིས་བཟོས་བཞག་པའི་རྙོག་དྲ། ནད་ཡམས་ཀྱི་རྙོག་དྲ་དེ་འདུག་བཟོ་བ་དང་ཡང་ཡུ་རོབ་ནང་ལོགས་ལ་ད་ལྟ་ཡུཀ་རེན་ལ་ཡང་བཙན་འཛུལ་བྱེད་ཡག་གི་གནས་ཚུལ་དེ་ཚོ་དྲན་ག་དེ། དེ་ང་ཚོ་སྔོན་མ་བོད་ལ་1950་ཐམ་པའི་ལོ་ལ་ཡང་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་དྲན་གསོ་ལ་ངལ་གསོ་རོགས་ཅིག་འབུ་ཆེ་བ་འབུ་ཆུང་བ་བཟོས་ཟེར་ཡ་སོགས་དེ་སྔོན་མ་ནས་བོད་པའི་ཁ་དཔེ་ཞིག་ཡོད་རེད། དེ་ཡིན་ཙང་ཨ་ནི་ཡུཀ་རེན་གྱི་མི་མང་ད་ལྟ་དཀའ་སྡུག་མྱོང་བཞིན་པ་དེ་གའི་ཚང་མ་ལོག་ལ་ཡ། ད་ང་ཚོ་ཚང་མ་ལོག་ལས་དབང་གཅིག་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད། ད་ལྟ་ང་ཚོ་མུ་མཐུད་ནས་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་ཡིན་དུས་ཨ་ནི་ཡུཀ་རེན་གྱི་མི་མང་སྡུག་སྦྱོང་མྱངས་བསྡད་པ་དེ་གའི་ཚང་མ་ལོག་ལ་ང་ཚོ་བོད་མི་གི་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་ད་རིང་ལོ་གསར་འདི་དང་སྟབས་བསྟུན་བྱས་ཞུ་ཡ་དང་། ཨ་ནི་ད་རེ་བ་དང་སྨོན་ལམ་བཟོ་འདྲ་བོ་འདི་འཛམ་བུ་གླིང་འདིའི་ནང་ལ་ཅིག་མིས་བཟོས་བཞག་པའི་གི་ཨ་ནི་ཅིག་དམག་འཁྲུག་ཡིན་ནའི་རེད། ད་ནད་ཡམས་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་གའི་ཚང་མ་ལ་ཨ་ནི་ཞི་བ་བྱུང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་བོད་གཞིས་བྱེས་གཉིས་མཉམ་དུ་འཛོམས་ཡ་གི་སྨོན་ལམ་ཞུ་གི་ཡོད། སྤྱིར་བཏང་བོད་མི་ཚོས་སྲུང་བརྩི་བྱེད་བཞིན་པའི་ལོ་གསར་ཁག་བཞི་ཡོད་རེད། ད་ལྟ་ང་ཚོས་སྲུང་བརྩི་བྱེད་བཞིན་པ་དེ་ནི་བོད་ཟླ་དང་པོའི་ལོ་གསར་དེ་ཆགས་བསྡད་ཀྱི་ཡོད། ལོ་རྒྱུས་ཀྱི་ཆ་ནས་ཞུས་པ་ཡིན་ན། བོད་ཀྱི་ལོ་གསར་ནི་བོད་རྒྱལ་དགུ་པ་སྤུ་ལྡེ་གུང་རྒྱལ་ནས་དར་སྲོལ་བྱུང་བ་ཞིག་ཆགས་བསྡད་ཀྱི་འདུག་ཅེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། བོད་ཀྱི་ལོ་གསར་འདི་བོད་མི་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་མི་རིགས་ཚོས་ཀྱང་སྲུང་བརྩི་ཞུ་བཞིན་ཡོད་ཅིང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་འབྲེལ་ཡོད་རྒྱ་གར་གཞུང་གི་དཔོན་རིགས་ཁག་ཅིག་གིས་བོད་ཀྱི་ལོ་གསར་འཚམས་འདྲི་བསྩལ་བའི་ནང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇའི་རམ་ఠ་ཀུར་མཆོག་གིས་བསྩལ་བའི་གསུང་འཕྲིན་དེ་གཟིགས་རོགས་གནང་། नमस्कार, मुझे यह जानकर प्रसन्नता བཀྲ་ཤིས་བདེ་ལེགས། འདི་ལོ་ཡང་བོད་ཀྱི་ལོ་གསར་ཕྱི་ཟླ་3་པའི་ཚེས་3་ཉིན་ནས་སྲུང་བརྩི་ཞུ་རྒྱུ་ཡིན་པར་ཤེས་ནས་དགའ་ཚོར་ཆེན་པོ་བྱུང་། ངོས་ཀྱིས་དུས་བཟང་ཁྱད་པར་ཅན་འདིར་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་སྡོད་བོད་རིགས་ཡོངས་ལ་ལོ་གསར་པའི་འཚམས་འདྲི་དང་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ང་ཚོ་ཚང་མའི་ཆེད་དུ་དགའ་སྤོབས་བྱེད་དགོས་པའི་གནད་དོན་ཞིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧི་མ་ཅལ་མངའ་སྡེའི་རྡ་རམ་ས་ལར་ཁོང་གི་རྒྱལ་བའི་ཕོ་བྲང་བདམས་གནང་ཡོད་པ་དེ་རེད། ཧི་མ་ཅལ་ནང་གི་ས་གནས་ཡུལ་མི་དང་བོད་རིགས་ནང་ཁུལ་འཆམ་མཐུན་དང་མཛའ་བརྩེའི་ངང་གནས་བཞིན་ཕན་ཚུན་མཐུན་སྒྲིལ་གོང་འཕེལ་དང་། ངོས་ཀྱིས་སླར་ཡང་བོད་མི་ཡོངས་ལ་བོད་ཀྱི་ལོ་གསར་པར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། हार्दिक बधाई और शुभकामनाएं देता हूं। नमस्कार। ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་དམིགས་བསལ་འཚམས་འདྲི་བསྩལ་བའི་ནང་། ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་འདིར། ངོས་ཀྱིས་འཛམ་གླིང་ཞི་བདེ་ལྡན་པོའི་ཐུགས་རྒྱུད་རྒྱ་མཚོ་ལས་ཟབ་པ། ང་ཚོ་གཅེན་གཅུང་ལྟ་བུ་ཡི་མཛའ་མཐུན་གྱི་དཔེ་མཚོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་དང་བཅས། ཐོག་མར་འཚམས་འདྲི་ཞུ་རྒྱུ་དང་སྦྲགས། མགོན་པོ་གང་ཉིད་ཀྱི་སྐུ་ཡི་འཕྲོད་བཞེས་གསལ་ཐང་ཡོང་རྒྱུ་དང་། སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ལ་ཡང་ངོས་ཀྱིས་ལོ་གསར་འཚམས་འདྲི་ཞུ་རྒྱུ་ཡིན་ལ། དེ་དང་ཕྱོགས་མཚུངས་བོད་པའི་ལོ་གསར་རོལ་མཁན་ཧི་མ་ལ་ཡའི་མི་མང་ཡོངས་ལ་ཡང་འཚམས་འདྲི་ཞུ་རྒྱུ་ཡིན། ལྷག་དོན་དུ་ལོ་གསར་པ་འདིའི་ནང་འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། ང་ཚོ་འགྲོ་བ་མི་ཕན་ཚུན་དབར་བྱམས་བརྩེ་དང་གཞན་ཕན་གྱི་བསམ་བློ་གང་ཐུབ་ཀྱིས་མཉམ་སྤྱོད་ཡོང་བར་སྨོན་འདུན་ཞུ་རྒྱུ་ཡིན། Towards each other. བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ཀྱིས་ལོ་གསར་འཚམས་འདྲི་གནང་འདུག། ལོ་གསར་བཀྲ་ཤིས་བདེ་ལེགས་to all my Tibetan friends in West. འཛམ་གླིང་ཁྱོན་དུ་ཡོད་པའི་བོད་མི་ཡོངས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་ནི་བོད་མིའི་ཁྱིམ་ཚང་རྣམས་མཉམ་དུ་འཛོམས་ནས་ལོ་གསར་པར་བསུ་བ་ཞུ་བའི་མཚོན་དོན་གྱི་ཉིན་མོ་ཞིག་ཡིན་པ་དང་། ཡར་དཀོན་མཆོག་ལ་མཆོད་པ་འབུལ་བ་དང་། ནང་ཁྱིམ་དུ་རོ་བཅུད་ལྡན་པའི་ཞལ་ཟས་ལ་རོལ་ཞིང་། ཚང་མས་དགུ་ཐུག་མཉེས་པོ་བྱུང་ཡོད་པའི་རེ་བ་ཡོད། ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་གསར་ལ་འཚམས་འདྲི་ཞུ་རྒྱུ་ཡིན། ཁོང་ནི་ང་ཚོ་ཚང་མར་བློ་སྐྱེད་སྦྱིན་མཁན་གྱི་སྐྱེས་བུ་ཆེན་པོ་ཞིག་རེད། ཁོང་གིས་ཞི་བདེ་དང་བྱམས་སྙིང་རྗེའི་བཀའ་སློབ་གནང་བ་ཁག་དུས་རྒྱུན་ལས་ལྷག་པའི་འཛམ་གླིང་ནང་ད་ལྟ་དམག་འཁྲུག་དང་རང་གནས་བསྐྱུར་དུ་བཅུག་པ། བཀྲེས་སྐོམ་གྱི་དཀའ་ངལ་ཡོད་པའི་སྐབས་འདིར་སྔར་བས་འོས་ཤིང་འཚམས་པར་གྱུར་ཡོད། བོད་ནང་དུ་ལོ་གསར་སྲུང་བརྩི་ཞུ་མཁན་གྱི་བོད་མི་ས་ཡ་མང་པོ་ཡོད་པ་རྣམས་ལ་ཡང་ང་ཚོས་འཚམས་འདྲི་ཞུ་རྒྱུ་ཡིན། ང་ཚོ་ཁྱེད་ཚོའི་མཉམ་དུ་ལངས་ཡོད། ཉི་མ་གཅིག་ཁྱེད་ཚོ་ཚང་མ་བོད་ནང་དང་འཛམ་གླིང་ས་ཕྱོགས་གང་སར་རང་དབང་སྒོ་ནས་སོ་སོའི་གཉེན་སྤུན་སར་བསྐྱོད་དེ། ལོ་གསར་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཚེས་པའི་རེ་བ་བྱེད་ཀྱི་ཡོད། ཁྱེད་ཚང་མར་སླར་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། དུས་ཚེས་འདི་མཉམ་འཛོམས་དང་དགའ་སྐྱིད་ལ་རོལ་བ་ཞིག་བྱུང་བ་དང་། ངས་ཆུ་སྟག་གི་ལོ་འདི་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་གི་ཡོད། I wish you a prosperous year of the water tiger, And I again wish everybody all the best. རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་གིས་འཚམས་འདྲི་གནང་བ་དེ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ནམ་མ་སྐར། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ངའི་སྙིང་ཉེ་བའི་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་ཞུ། སྟབས་མ་ལེགས་པ་ཞིག་ལ་བོད་ནང་བཞུགས་པའི་བོད་མི་ཚོས་ད་རིང་གི་དུས་ཆེན་གལ་ཆེ་དེ་རང་དབང་གི་ངང་ནས་སྲུང་བརྩི་ཞུ་ཐུབ་ཀྱི་མ་རེད། གང་ལགས་ཟེར་ན་བོད་ཀྱི་ཆེས་གཏིང་ཟབ་པའི་རིག་གཞུང་། ངོ་བོ། དེ་བཞིན་ཆེས་ཕྱུག་པའི་སྲོལ་རྒྱུན་ནི་རྒྱ་ནག་དམར་ཤོག་གིས་གཏན་ནས་དགའ་གི་མེད། ཡིན་ན་ཡང་། ངའི་རེ་བར། ཉིན་ཞིག་བོད་མི་ཡོངས་དང་བོད་ལ་སྐལ་བཟང་གི་ཉི་མ་ཞིག་ཤར་ངེས་རེད། ངས་གོ་སྐབས་དེའི་བརྒྱུད་༸གོང་ས་མཆོག་དང་བོད་མི་ཡོངས་ལ་ལས་དོན་ཕུན་སུམ་ཚོགས་པར་ཡོང་བའི་སྨོན་འདུན་ཞུ། To wish good health and prosperity to all my Tibetan friends. Happy Losar. ལ་དྭགས་རི་ལྗོངས་སྡེ་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ལོ་གསར་འཚམས་འདྲི་གནང་བ་དེ་གཟིགས་རོགས་གནང་། རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་གཙོས་པའི་རིན་པོ་ཆེ། རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་གྱིས་དབུས་པའི་འཕགས་པའི་དགེ་འདུན་ལྷན་རྒྱས་ཀྱིས་གཙོས་བོད་པ་རྒན་གཞོན་ཚང་མ་འཛམ་གླིང་ཕྱོགས་གང་སར་དང་རྒྱ་གར་དང་བོད་ནང་དུ་བཞུགས་མཁན། ཡང་དམིགས་བསལ་གྱིས་ལ་དྭགས་ནང་ལ་ཡོད་མཁན་གྱི་བོད་མི་ཚོར་ཚེ་ལ་རིང་བའི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ང་དང་ལ་དྭགས་སི་ནང་བཞུགས་མཁན་ཚང་མ་ལ་ང་དང་ཡོངས་ཀྱི་ཆ་ནས་ལོ་སོ་མ་བཀྲ་ཤིས་བདེ་ལེགས་དང་། ཡང་བསྐྱར་ལོ་གསར་ལ་བཀྲ་ཤིས་པའི་གསོལ་བ་སྨོན་ལམ་ཡོད། བསྐྱར་དུ་ལ་དྭགས་ལ་ཡོད་མཁན་གྱི་བོད་པ་མིང་སྲིང་ཚང་མ་ལ་འདས་པའི་དུས་སུ་ང་ཚོའི་རང་སྐྱོང་ཚོགས་པའི་ངོས་ནས་གང་ཐུབ་ཀྱིས་རོགས་པ་བྱས་ཡིན་ལ། ཡོང་རྒྱུའི་དུས་སུ་ཡིན་ནའི་མུ་མཐུད་བྱས་བོད་པ་ཚང་མ་དང་མཉམ་དུ་ང་ཚོ་ཕྱག་ལ་ལག་པ་མཐུད་ནས་ཡར་རྒྱས་ཀྱི་ལམ་ལ་ཡང་འབད་རྒྱུ་དེ་རེ་བ་དང་བློས་འགེལ་ཞུ་གི་ཡིན། ཡང་དུས་རྒྱུན་དུ་ང་ཚོ་ཁྱེད་རང་ཚོ་དང་མཉམ་དུ་ཡོད་ཞུ་རྒྱུ་མ་ཟད། སླར་ཡང་ལོ་གསར་ལ་ཚང་མར་བཀྲ་ཤིས་བདེ་ལེགས་ཞུ། ཡང་ང་དང་ཨ་ཅོ་ནོ་ཚང་མ་ལ་ཡི་ལོ་སོ་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཇུ་ལེ། ཡང་རྒྱ་གར་དབུས་གྲོས་ཚོགས་འོག་མའི་འཐུས་མི་ལ་དྭགས་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་གིས་ལོ་གསར་འཚམས་འདྲི་གནང་བ་དེ་གཟིགས་རོགས་གནང་། ད་ལན་ང་ཚོའི་བོད་པའི་ལོ་གསར་དང་སྟབས་བསྟུན་ནས་ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བོད་ཀྱི་བླ་མ་སྐྱེས་ཆེན་དམ་པ་ཁག་དང་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་རྣམ་པ་ལྷན་རྒྱས་དང་སྐྱབས་གནས་དགེ་འདུན་གྱི་སྡེ་བཙུན་མའི་སྡེ་དང་བཅས་ཨ་ནི་བོད་མི་མང་ཡོངས་ལ་བོད་ཕྱི་ནང་གཉིས་ལ་བཞུགས་པའི་མི་མང་ཡོངས་ལ་ད་ལན་གྱི་ལོ་གསར་གྱི་སྐབས་སུ་ཨ་ནི་དམིགས་བསལ་གྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་མཉམ་དུ་ཨ་ནི་བོད་མིའི་བདེ་སྐྱིད་དང་ཨ་ནི་བོད་མིའི་འདོད་དོན་ཐམས་ཅད་ཨ་ནི་འབད་མེད་དུ་ལྷུན་གྱིས་གྲུབ་པ་དང་བར་ཆད་མི་ཡོང་བའི་རེ་བ་སྨོན་ལམ་དང་མཉམ་དུ་ལ་དྭགས་ཀྱི་མི་མང་ཡོངས་ཀྱི་ཚབ་ཞུས་ནས་ངས་ཡང་ཐེངས་གཅིག་ཚང་མ་ལོག་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་དང་ཇུ་ལེ་ཞུ་ཡ་ཡིན། ཡང་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་དབུས་རྒྱུན་རམ་མ་དབ་མཆོག་གིས་ལོ་གསར་འཚམས་འདྲི་གནང་བ་དེ་གཟིགས་རོགས་གནང་། नमस्कार। लोसर। བཀྲ་ཤིས་བདེ་ལེགས། ལོ་གསར་ནི་བོད་མི་ཚོར་མཚོན་ན་དགའ་སྤྲོ་ཆེ་བའི་དུས་ཆེན་ཞིག་དང་ལས་དོན་གསར་པ་ཞིག་འགོ་འཛུགས་པའི་དུས་ཚོད་ཞིག་རེད། ངས་བོད་ནང་དུ་བཞུགས་པའི་བོད་མི་ཚོ་དང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་ཡོངས་ལ་བཅོས་མིན་གྱི་ལོ་གསར་འཚམས་འདྲི་ཞུ་རྒྱུ་དང་། ༸གོང་ས་མཆོག་གི་བྱིན་རླབས་དང་ཤེས་རབ་ཀྱིས་རླབས་ཆེན་གྱི་བོད་རྒྱལ་ཁབ་ལ་ལམ་སྟོན་ཡོང་བའི་སྨོན་འདུན་ཞུ་བཞིན་ཡོད། ལོ་གསར་བཀྲ་ཤིས་བདེ་ལེགས། Great Tibetan nation. नमस्ते। ལོ་གསར་པ་ཞེས་པ་ནི་དགའ་སྟོན་ཆེ་བའི་དུས་ཚིགས་ཤིག་ཡིན་ན་ཡང་། ཡང་མི་ཚེའི་ནང་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུ་དང་འཆར་གཞི་བཟོ་རྒྱུ། སྤྱི་ཚོགས་དང་རང་རང་སོ་སོའི་མི་ཚེ་དང་འབྲེལ་བའི་འདུན་པ་དང་དམ་བཅའ་གསར་པ་འཇོག་རྒྱུའི་དུས་ཚོད་ཞིག་ཀྱང་ཡིན་པར་བརྟེན། དེ་རིང་ཆེད་སྒྲིག་གི་ལེ་ཚན་འདིའི་ནང་རྒྱ་གར་གྱི་ས་གནས་གང་སར་བཞུགས་པའི་བོད་མི་ཁག་ཅིག་གིས་སོ་སོའི་ལོ་གསར་པའི་ནང་འདུན་པ་དང་དམ་བཅའ་ཇི་ཡོད་སོགས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་མེག་ལོར་ཁྲོམ་གཞུང་ནས་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཚབ་ཞུས་ཏེ་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རིང་ང་ཚོའི་དམིགས་བསལ་གྱི་ལེ་ཚན་དེའི་ནང་རྒྱ་གར་ནང་གནས་སྡོད་བོད་མི་འགའ་ཞིག་ལ་ལོ་གསར་པའི་ནང་དམ་བཅའ་ཇི་ཡོད་སྐོར་བཀའ་འདྲི་ཞུས་པ་ཞིག་རྣམ་པ་ཚོ་གཤམ་ལ་གཟིགས་འབུལ་ཞུ་གི་ཡིན། དམ་བཅའ་གསར་པ་བྱས་ན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན། ཚེ་པུ་ཏ་ལྷ་གསེར་ཁྲི་ལ་མངའ་གསོལ་མགྱོགས་པ་ཉིད་དུ་ཡོང་བ་ཤོག་ང་ཚོ་ལ་བདེན་པ་ཡོད། བདེན་པའི་གི་མཐའ་ས་རོགས་གནང་། ལོ་གསར་པ་འདི་ནས་བཟུང་བྱས་ནི་ངའི་ངོས་ནས་ད་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་བར་ལ་ཕན་ཚུན་ཅིག་ག་རེ་ཟེར་དགོས་རེད། ད་འཁོན་འཛིན་དང་ནི་ཞི་འགྲིག་ཡོང་ཡས་ཀྱི་དེར་གནས་ཚུལ་ཨ་ནི་ཅིག་སྐད་བཤད་རེད། རྣམ་འགྱུར་བསྟན་རེད། ཡི་གེ་བྲིས་ལ་སོགས་པའི་དེ་འདྲའི་གི་མཚོན་པའི་གི་ཅིག་ད་མི་འདོད་པའི་རིགས་དེ་ཚོ་ཚང་མ་ཨ་ནི་མཚམས་འཇོག་ཞུ་ཡས་དང་། ཨ་ནི་དེ་འདྲའི་གི་རིགས་ལ་ཉིན་མོ་ད་རིང་ནས་བཟུང་བྱས་ནས་ཅིག་ངའི་ངོས་ནས་ཅིག་འབྲེལ་བ་འདྲ་བོ་དང་དེ་འདྲ་གང་ཡང་མེད་ཟེར་ནས་ དམ་བཅའ་གཙང་མ་འགྲོ་ཞུ་ཡ་ཡིན་ཞུ་ཡ་ཡིན། ལོ་གསར་བ་ལ་ངས་སློབ་སྦྱོང་ཡར་རྒྱས་གང་མང་བཏང་ཐུབ་པ་བྱེད་ཀྱི་ཡིན། ངའི་ཨ་མ་ལགས་ཀྱི་ཡིད་ཆེས་དང་རེ་བ་ཨ་ནི་དམིགས་ཡུལ་འགྲུབ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་མ་འོངས་པ་ལ་བོད་མི་བཟང་པོ་ཞིག་བྱས་ནས་བོད་གཞུང་ལ་ཞབས་ཕྱི་གང་ཐུབ་ཞུ་ཐུབ་པ་བྱེད་ཀྱི་ཡིན། རྒྱལ་བ་ཐམས་ཅད་མཁྱེན་པ་དང་དེ་བཞིན་འགྲོ་མགོན་རིན་ཆེན་བཟང་པོ་དེ་བཞིན་ཨ་ནི་སྐྱེས་ཆེན་གྱི་བླ་མ་དམ་པའི་བཀའ་བཞིན་མི་བཟང་པོ་བྱེད་ཅིག་དང་མི་ལ་ད་ཕན་མ་ཐོགས་ནས་གནོད་མ་སྐྱེལ་མ་ཐུབ་དེ་འདྲ་ཅིག་བྱེད་ཀྱི་ངས་ཨ་ནི་དམ་བཅའ་དེ་འདས་པའི་ལོ་མང་པོ་ཞིག་ནང་ཡོད། ད་ལོ་ཡང་ད་ལྟ་རང་ཡིན། ཕྱི་རྒྱལ་ཁག་གི་ཡ། ལྐོག་ཟ་རུལ་སུངས་དང་དེ་བ་ཅིག་ཕོག་འདྲ་བོ་དང་དེ་འདྲའི་ཐེ་ཝན་དུ་ཟིན་ཉེན་དང་དེ་ག་ནང་བཞིན་རྡོ་རྒྱག་གི་ཕོག་ཟིན་ཉེན་འདྲ་བོ་དེ་འདྲའི་ད་ལྟ་མ་རེད་བར་དུ་ལོ་82་བར་དུ་ཟ་ལ་མ་མྱོང་ལ་ད་དུང་ལ་དེ་ཚོད་ནས་ཟ་གི་མེད་ཟེར་ནས་དམ་བཅའ་བརྟན་པོ་ཡིན། དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་སྐབས་ལ་ཨ་ནི་ཁ་པར་འདི་བེད་སྤྱོད་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀ་སྒང་ལ་བཏང་ང་ཡོད་དུས་ཨ་ནི་ང་རང་གི་ཁ་པར་ནང་འཛུལ་ནས་དུས་ཚོད་འཕྲོ་བརླག་བཏང་ང་དང་ཨ་ནི་མགོ་འཁོར་ནས་བསྡད་དང་འོན་ཏེ་མ་བྱས་ནས་ད། སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་གི་ཤེས་བྱ་ཡོན་ཏན་གང་མང་ལེན་དེ་ཡིན། ལོ་གསར་བ་ལ་དམ་བཅའ་དེ་ཨ་ནི་ང་གལ་སྲིད་མིའི་དཀའ་ངལ་རུ་འཕྲད་པ་ན་ང་མི་དེ་ལ་རོགས་པ་བྱེད་ཡིན། ལོ་གསར་པའི་ནང་ད་གར་ཚུར་ང་རའི་སེམས་པ་ལ་མ་ཤི་བར་དུ་ད་ངས་སྐོར་ར་ཞོགས་པ་གཉིས་དང་དགོང་དག་གཅིག་རྒྱག་ཡོད། ད་དེ་མ་ཆད་པ་ཞིག་རྒྱག་གི་ཡིན་བསམ་བསམ་འོ་དེ་འདྲ་རེད་ཅེས་རེ་བ་ཡོད། New Year Resolution དང་པོ་དེ་ག་རེ་ལབ་ན། ཞོགས་པ་སྔ་པོ་ལངས་བྱས་ནས་ཨ་ནི་དགོང་དག་སྔ་པོ་ཉལ་དང་། ཨ་ནི་New Year Resolution གཉིས་པ་དེ་ག་རེ་ལབ་ན་ལས་ཀ་ག་རེ་འདྲ་ཞིག་བྱེད་ན་སྤུས་དག་པོ་དང་གོ་རིམ་འགྲིག་པ་ཅིག་བྱེད། ང་རང་གསོ་བ་རིག་པ་སྦྱང་ཡས་རག་ནས་ནི་སྐལ་བ་བཟང་པོ་རེད་བསམ་གྱི་འདུག་གོང་ས་མཆོག་གི་བཀའ་དྲིན་དང་ཕ་མ་གཉིས་བཀའ་དྲིན་ནས་ནི་དེ་སྦྱང་ཡས་རག་ནས་ད་མུ་མཐུད་ནས་ཡར་རྒྱས་བཏང་ང་ཡིན། ད་ང་རང་གི་ལོ་གསར་ནང་ལ་ག་དུས་ན་ད་ཅིག་མི་ཚེ་གི་ཞེ་པོ་ད་ཁེ་མེད་ད་རག་གི་ལ་ད་སོ་སོ་ངོས་ནས་ཨ་ནི་ཡུལ་མི་ག་འདྲ་ཅིག་ན་ད་མི་ག་འདྲ་ཅིག་ན་ཚང་མ་མཉམ་དུ་གང་མཐུན་མཐུན་ཞིག་ད་གང་ཡོང་ཡོང་ཞིག་ཨ་ནི་སོ་སོ་ངོས་ནས་ད་མཐུན་པོ་ཡོང་ཡ་ཆེད་དུ་ད་རེ་བ་ད་རང་ཡིན་པ་གི་ལ། ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ཨ་ནི་ལས་ཀ་གང་ཅིའི་ཐོག་ནས་འཐུས་ཤོར་ཞེ་པོ་ཞིག་འགྲོ་སོང་ར། ད་ལྟ་འགྲོ་ཆ་བཞག་ཡིན་ན་ད། ན་ཚ་འདི་བརླག་ཡ་རེ་བ་འདུག་ར། ན་ཚ་འདི་བརླག་ཡ་རེ་བ་ཡོད་དུས་ཨ་ནི་སློབ་སྦྱོང་ཡིན་ནའི་རེད་ག་རེ་ཡིན་ནའི་ད་ལོ་གསར་པ་སླེབས་དུས་ཡར་རྒྱས་བཏང་ཡ་བྱེད། ལས་ཀ་གང་ཅིའི་ཐོག་ནས་འཐུས་ཤོར་མ་ཡིན་པ་བྱེད་ཚགས་ཚུད་པོ་ཡོང་ཡ་གི་ད་ང་རང་གི་ཤུགས་ག་ད་དུ་རྒྱག་གི་ཡིན་ར། གསར་བ་དེ་འགོ་བཙུགས་ཡ་ན་སོ་སོ་གི་ཡང་ལམ་ཀ་གསར་བ་དང་ད་སོ་སོ་གི་མདུན་ལམ་གསར་བ་ཞིག་འཚོལ་ཡ་ལ་ནི་རེ་བ་ཆེན་པོ་བྱས་ནས་བསྡད་ཡོད། ཁོང་ཁྲོ་ཀོན་ཊོལ་བྱེད་ཡ་དེ་ཡག་ཤོས་སྤྱོད་འཇུག་རེད་བསམ་གྱི་འདུག་ར། སྤྱོད་འཇུག་ད་ལྟ་ལྟ་ལྟ་ཡོད་ནི་ཡང་ད་མཚམས་མཚམས་ལས་ཀ་མང་དྲགས་ནས་དྲན་པ་བརྗེད་འགྲོ་འདུག་ར། ཨ་ནི་འོང་བཞིན་ད་ད་ལོ་ཏོག་ཙམ་ཞིག་ང་རང་གི་ལོ་གསར་བ་འདི་ནང་ལོགས་ལ་སྤྱོད་འཇུག་འདི་ཏོག་ཙམ་མང་ང་ལྟ་ཡ་གི་འབད་བརྩོན་བྱས་ཡིན། དམིགས་བསལ་གྱི་དམ་བཅའ་ཟེར་ད་ཅང་ཡོད་མ་རེད། ད་ང་ཚོ་གི་ལོ་རྒས་ཚར་ནས་ད་བོད་ལ་གཅིག་སླེབས་ཐུབ་ན་བསམ་ནས། དེ་གི་ད་སོ་སོ་གི་ག་རེ་ཡིན་ན་སྤུན་བུ་ཕྲུག་ཡིན་ན་བོད་གཅིག་སླེབས་ཡས་གི་དེ་གི་ད་པའི་སེམས་པ་དེ་བརྟན་པོ་འདྲ་ཅིག་གཅིག་སླེབས་ཐུབ་ན་བསམ་པ་འདྲ་ཅིག་དེ་འདྲ་ཅིག་ཡོད། ད་ལོ་ལོ་ཉི་ཨ་ཅི་ད་ལོ་གསར་གི་རེ་ཛོ་ལུ་ཤན་ལབ་ན་ག་རེ་ཡིན་ལབ་ན་ད་སོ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 ་སེམས་པ་སྐྱིད་པོ་དེ་ག་ཅི་ཡོད་ར། འོ་དེ་ང་རང་ང་ཅི་དམིགས་ཡུལ་ཆེ་ཤོས་འདྲ་ཡིན། སོ་སོ་སེམས་པ་བཟང་པོ་དང་མི་ཡག་པོ་བྱས། ཨ་ནི་བྱ་བ་ག་འདྲ་བྱེད་པ་ཡིན་ན་ཡང་དྲང་པོའི་ལམ་ལ་བསྐྱོད་ཡ་དེ་ཡར་རྒྱས་བཏང་ཡ་དང་། ད་ག་ནང་བཞིན་ཨ་ནི་ཤེས་ཡོན་སྤྱི་དང་བྱེ་བྲག་རང་ཉིད་ཀྱིས་སྦྱང་དགོས་ཡ་གི་ཨ་ནི་ཤེས་ཡོན་འདི་ལ་ཨ་ནི་རྣམ་གཡེང་དང་ཨ་ནི་ད་ག་ནང་བཞིན་ཕྱི་གི་ཟང་ཟིང་གི་རྐྱེན་ངན་མང་པོ་ཞིག་ལ་བརྟེན་ནས་ཨ་ནི་ད་ལག་ལེན་དོན་འཁྱོལ་མ་བྱུང་ཡ་གི་ད་བསམ་འདུག་བསམ་པ་ནང་བཞིན་ལག་ལེན་མ་ཐུབ་ཡ་དེ་ཨ་ནི་དེ་ལག་ལེན་ཡག་པོ་ཞིག་བསྟར་ཡ་གི་ཨ་ནི་དམ་བཅའ་འདྲ་བོ་ཞིག་ཡིན། སློབ་སྦྱོང་བྱས་གོ་སྐབས་དེ་འཕྲོ་བརླག་མ་བཏང་ནས་སློབ་སྦྱོང་ཡག་པོ་བྱས་ཡིན། ཞལ་འདོན་འགྲོ་དང་འདི་སྐྱོར་ཡ་དགོས་ཡོད་ར། ནོ་དེ་ཡིན་མང་རུ་ཞལ་འདོན་མང་ང་སྐྱོར་ཡ་དང་འདི་རུ་ད་ག་རང་དམ་བཅའ་ཡིན། ངས་ལོ་གསར་པ་ནང་ད་དམིགས་བསལ་དམ་བཅའ་ལབ་ན་སོ་སོ་ད་ནམ་རྒྱུན་དུ་བྱས་བསྡད་དེ་ད་གང་ཐུབ་ཐུབ་བཟང་སྤྱོད་བྱས་དེ་གལ་ཆེ་ཤོས་འདྲ་ཞིག་མཐོང་གི་འདུག་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ར་ནང་ཆོས་སྒང་ལ་དེ་དོ་སྣང་མང་ང་སྤྲད་གལ་ཆེན་པོ་འདུག་ར། ད་ང་རང་འདྲ་ཡིན་ནའི་ནང་ཆོས་སྒང་ལ་ད་མུ་མཐུད་ནས་དོ་སྣང་སྤྲད་དང་སྤྲད་བཞིན་པ་ཡིན། ད་དུང་མུ་མཐུད་ནས་ཨ་ནི་འབད་བརྩོན་བྱེད་ཀྱི་ད་རེ་བ་འདྲ་ཅིག་ཡོད་ལོ་འདི་ནང་ལོགས་ལ། ཨ་ནི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་ང་ཚོ་བོད་པ་ཚང་མ་ད་འདུག་སེ་འདྲ་སྐྱིད་པོ་གནས་སྡོད་ར། ད་འོ་འདི་གི་ད་ང་ཚོ་གོང་ས་མཆོག་གི་བཀའ་དོན་ཚོ་སྒྲུབ་པ་ཚོ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་ད་ང་རང་གི་ད་ལོ་འདིའི་ནང་ལོགས་ལ་ད་གང་མང་མང་ཅིག་གི་ར་སེམས་པ་བཟང་པོ་བྱས་ད་མི་ལ་རོགས་རམ་བྱས་ཏེ་ནི་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་རིང་དགའ་དགའ་སྤྲོ་སྤྲོ་ཞུ་ཡ་གི་ཉིན་མོ་དང་བསྟུན་གཤམ་ལ་བཀྲ་ཤིས་ལོ་གསར་ཞུ་ཡ་བསྟན་འཛིན་སྒྲོན་གསལ་ལགས་ཀྱིས་བཏང་གནང་པའི་གླུ་གཞས་དེ་གཟིགས་རོགས་གནང་། བཀྲ་ཤིས་ལ་འགྲོ་སོ་ལ་ཆེ་མ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས། སླར་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས།